འོ་ལགས་སོ། ད་ང་ཚོ་ད་ཉིན་བཞི་པའི་སྒྲ་སྡེ་རྟགས་འཇུག་གི་གཞུང་ལུགས་འཆད་ཁྲིད་དེ་རེད། འོ་ལགས་སོ། ད་སྒྲ་སྡེ་རྟགས་འཇུག་གི་གཞུང་ལུགས་འཆད་ཁྲིད་ཉིན་བཞི་པ་དེའི་ནང་ལོགས་ལ། ད་གཙོ་བོ་དང་པོ་ངས་ཁ་སང་སྔོན་མ་ཉིན་དང་པོ་གཉིས་པ་གསུམ་པ་རིང་འདི་ལ་སྦྱངས་པ་དེ་གས་དེ་ངས་བསྐྱར་སྦྱོང་སྐར་མ་5་ཙམ་ཅིག་བྱེད་ཀྱི་ཡིན། ཆུ་ཚོད་ཞིག་སྤྲད་རོགས་བྱེད་དང་གོ་ཅི། ཚར། འོ་ཡ། ད་དེ་ཡང་ད་ཁྱེད་རྣམ་པ་ཚོའི་དགོངས་པ་མངའ་གསལ་བཞིན་རེད། རྟགས་འཇུག་ཟེར་རྒྱུ་དེ་ཨ་ནི་བརྗོད་བྱ་དེ་བྱ་ཚིག་གི་སྐོར་རེད། ཨ་ནི་རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་སྐོར་ཡིན་པ་བྱས། དེ་མར་བཤད་ཡོང་དུས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཡོད་རེད། དང་པོ་དེ་ཡི་གེ་གི་རྟགས་བྱེད་པ་བཤད་པ་ཟེར་གཅིག། གཉིས་པ་དེ་མིང་གཞི་གི་རྟགས་བྱེད་པ་བཤད་པ་ཟེར་དེ་གི་གཉིས། གསུམ་པ་དེ་སྔོན་འཇུག་གི་རྟགས་བྱེད་པ་བཤད་པ་དེ་གི་གསུམ། བཞི་པ་དེ་རྗེས་འཇུག་གི་རྟགས་བྱེད་པ་བཤད་པ་ཟེར་ནས་མདོར་བསྡུས་པ་ཡིན་ན་ས་བཅད་བཞི་ནང་ལ་འདུས་རེད། དེའི་ནང་ལོགས་ནས་ཡི་གེ་གི་རྟགས་བྱེད་པ་བཤད་པ་ཟེར་དེའི་ནང་ལོགས་ལ། བོད་ཀྱི་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་སུ་ངེས་པ་ཡིན་ཙང་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པའི་རྣམ་གཞག་དེ་གསུངས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་རེད་འདི་རེད་པ། མིང་གཞིའི་རྟགས་བྱེད་པ་བཤད་པ་ཟེར་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་གྱི་གནས་ཚུལ་དེ་བཤད་པ་རེད། དེའི་སྐབས་དེ་ལ་ཐུགས་ལ་བཅང་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། མིང་གཞི་གི་ཕོ་ག་རེ་ཡིན་པའི་མོ་ག་རེ་ཡིན་མིན་མ་ནིང་ག་རེ་ཡིན་མིན་ཤིན་ཏུ་མོ་མོ་གཤམ་དེ་ག་དེ་ག་རེ་ཡིན་མིན་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་སྔོན་འཇུག་རྟགས་བྱེད་པ་བཤད་པ་ཟེར་ཡ་དེ་རེད། སྔོན་འཇུག་རྟགས་བྱེད་པ་བཤད་པ་ཟེར་ཡ་དེའི་སྒང་ལ་བཤད་ཡོང་དུས་ས་བཅད་མི་འདྲ་བ་བཞི་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་གང་གིས་གང་ལ་ཇི་ལྟར་ཅིའི་ཕྱིར་ཟེར་དེ་དེ་རེད། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་དེའི་ནང་ལོགས་ལ་དང་པོ་དེ་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱས། སྔོན་འཇུག་ལྔ་པོ་དེའི་ནང་ལོགས་ནས་ཕོ་ག་རེ་ཡིན་མིན་མོ་ག་རེ་ཡིན་མིན། མ་ནིང་ག་རེ་ཡིན་མིན་མོ་ཨ་ནི་ཤིན་ཏུ་མོ་ག་རེ་ཡིན་མིན་དེ་ངོས་འཛིན་བྱས་པ་རེད། དེའི་ནང་ལོགས་ནས་བ་ཡིག་ཕོ། ག་བཏགས་མ་ནིང་། འ་མོ་ཡིག་མ་ཤིན་ཏུ་མོ་ཡིན་པ་དེ་མཁས་པ་ཐམས་ཅད་ལ་མཐུན་པ་རེད། དེ་ནས་དེའི་གཞུག་གུ་དེ་ལ་གང་ལ་འཇུག་པ་བཤད་པ་ཟེར་ཡས་དེ་སྒང་ལ་སླེབས་ཡོང་དུས་ཁ་སང་ང་ཚོ་ཉི་མ་ཕལ་ཆེར་ག་རེ་རེད་བ། གཉིས་པ་ཡིན་ན་གསུམ་པ་ཡིན་ན་གཅིག་ལ་དཔེ་ད་གྲ་རྒྱས་པོ་བྱས་ནས་ཞུས་པ་རེད། གང་ལ་འཇུག་པ་བཤད་པ་ཟེར་ཡས་དེ་སླེབས་ཡོང་དུས་སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་ཀྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་པ། དེ་ནས་ད་དེའི་སྐབས་དེ་ལ་ཁྱེད་རྣམ་པ་ཚོས་ཀྱིས་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་འདི་ལ་རྟགས་འཇུག་གི་ནང་ལོགས་ལ་སྡོམ་གཅིག་འདུག་བ། དེ་ཡིན་གཅིག་མིན་གཅིག་ད་དེ་རྟགས་འཇུག་དེ་ད་ཞེ་དྲག་ཉུང་ཉུང་ཡིན་ཙང་ཚར་གཅིག་ཡིན་གཅིག་མིན་གཅིག་ཀློག་དགོས་རེད་མ་གཏོགས་ཡང་མཚམས་མཚམས་རྒྱུགས་སྤྲོད་ནང་ལོགས་ལ་བཏང་ཡོང་ནས་ཨ་ནི་སྔོན་འཇུག་ག་སོགས་རེད། ཕོ་ཡིག་སྔོན་འཇུག་བ་ཡིག་ནི་ཕོ་ཡིག་ཀ་དང་ཅ་དང་ཙ་མོ་ཡིག་ད་དེ་བྱས་ནས་མ་ནིང་ག་དང་བཅས་པའི་བྱས་ད་10་གི་སྔོན་ལ་འཇུག་རེད་ཟེར་བྱས་ནས་ལབ་ཡོང་དུས་ཙམ་པ་ལ་ད་ཨ་ནི་10་ཚིག་མ་རེད་བ་བསམ་བསམ་བའི་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཆ་ཚང་ཅིག་མར་ཀློག་ནས་སླེབས་ཡོང་དུས་ཨ་ནི་རྐྱང་པའི་དབང་དུ་བྱས་ན་10་ལ་འཇུག་པ། བརྩེགས་ཀྱི་དབང་དུ་བྱས་ན་ལྔ་ལ་འཇུག་པ། འདོགས་ཀྱི་དབང་དུ་བྱས་ན་གཅིག་ལ་འཇུག་པ་ཟེར། མདོར་བསྡུས་པ་ཡིན་ན་16་ལ་འཇུག་པ། དེ་གས་དེ་ད་ཁ་སང་ང་ཚོ་ཉི་མ་གཉིས་པ་དེ་ག་ནང་ལ་ཞིབ་ཚགས་པོ་བཤད་པ་རེད། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པའི་ཁོ་ན་རེད། བརྩེགས་མེད་པ་རེད། འདོགས་མེད་པ་རེད། དེ་ནས་དེའི་གཞུག་གུ་དེ་ལ་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་དྲུག་ལ་འཇུག་གི་ཡོད་ས་ཡོད། ཀ་པ་ཁ་པ་ང་མ་འཇུག་རེད་བ། དྲུག་ལ་འཇུག་པ་དེའི་ཚེ་ན་འཇུག་ལུགས་འཇུག་སྟངས་འདྲ་པོ་དེ་ཡིན་ན་ཨ་ནི་ཀྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་པ་རེད་བ། ཡང་ཀྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད་དེ། ང་ལ་ད་རྐྱང་པ་ཁོ་ན་མ་གཏོགས་འདོགས་འཇུག་གི་ཡོད་མ་རེད་མ་གཏོགས་གཞན་ལྔ་པོ་ཐམས་ཅད་ལ་ཀྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་པ་དེ་འདྲའི་སོང་འགྲོ་སྡོམ་ཅིག་བློ་ལ་ཉར་ན་ཡག་པོ་ཡོད་རེད། དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ཨ་ནི་མོ་འ་ཡིག་དེ་རེད། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་གས་དེ་ལ་འཇུག་ཡོང་དུས་ཙམ་པ་ལ་ཀྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་པ་རེད། ཤིན་ཏུ་མོ་མ་ཡིག་དེ་ཡང་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་གས་11་ལ་ཕར་འཇུག་ཡོང་དུས་ཙམ་པ་ལ་ཕལ་ཆེར་ཨ་ནི་ཁ་དང་ག་གཉིས་ལ་མ་གཏོགས་གཞན་ཐམས་ཅད་ལ་རྐྱང་པའི་ཁོ་ན་རེད། ཁ་དང་ག་ལ་ཨ་ནི་མདོག་གི་ཐོག་ནས་འཇུག་ཡ་ཡོད་རེད། མ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་བཞག་མཁྱེན་ཟེར་ནས་མདོག་གི་ཐོག་ནས་འཇུག་གི་ཡོད་པ་དང་། མ་འོག་ག་ཡ་བཏགས་ག་ན་རོ་མགྱོ་ག་མགྱོགས། མགྱོ་ག་ས་མགྱོགས་ཟེར་དུས་མགྱོགས་པོ་ཟེར་ཡ་དེ་འདྲ་བྱས་ནས་གང་ཅི་ཨ་ནི་མདོག་གི་ཐོག་ནས་འཇུག་གི་ཡོད་རེད་མ་གཏོགས་གཞན་ཐམས་ཅད་ལོག་ལ་རྐྱང་པའི་ཁོ་ན་རེད། ད་དེ་གས་དེ་ཐུགས་ལ་བཅངས་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་རེད། དེ་ནི་དེ་གི་ཞོར་ལ་ཡ་གང་ལ་མི་འཇུག་པ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་དེ་ནི་ཨ་ནི་ག་ཟེར་དགོས་རེད། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་གི་མ་རེད་ཟེར་ཡ་འདྲ་བོ། ག་རེ་ཟེར་དགོས་རེད་པས་ནི། ཕོ་དེ་མ་ནིང་ལ་འཇུག་གི་མ་རེད་ཟེར་ཡ་ད་དེ་རྩ་བ་ནང་ལ་ཡོད་པ། ཕོ་ནི་མ་ནིང་ལ་མི་འཇུག་མོ་ནི་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འཇུག་ཨ་ནི་ག་ཟེར་དགོས་རེད། མོ་དང་ཨ་ནི་མ་ནིང་མོ་དང་མོ་ཡང་དེ་བཞིན་ནོ་ཟེར་ཡ་གི་རྩ་བ་དེ་བློ་ལ་ཡོད་པའི་ཐོག་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། དེ་གས་དེ་ངོ་སྤྲོད་བི་ཙི་ཅིག་ཁ་སང་ང་ཚོ་ཞུས་ཚར་བ་རེད། ད་དེའི་སྐབས་དེ་ལ་ཡིན་ན་ཨ་ནི་སྒྲ་སྡེ་གི་ཨ་ནི་རྟགས་འཇུག་གི་ནང་ལོགས་ལ་ཨ་ནི་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་དང་རྒྱུགས་སྤྲོད་ལ་དཔེ་སླེབས་བསམ་བསམ་འདྲ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་འདི་ནང་འདུག་བ། ཨ་ནི་བརྩེགས་པའི་བ་ཡིག་ཁོ་ནར་ངེས། དེ་ཡང་མིང་གཞི་ང་དང་ཉ་ན། ཇ་དང་ཛ་བཅས་ལྔ་པོ་ཡི། ར་མགོ་བྱུང་ཚེ་ང་ག་དང་། ས་མགོ་བྱུང་ཚེ་ང་ནི་ང་དང་ཉ། ན་བཅས་གསུམ་པོ་ཁོ་ནར་ངེས་ཟེར་དེ་ལ་ཚིག་འགྲེལ་དེ་ཡིན་གཅིག་མིན་གཅིག་ཡག་པོ་ཅིག་ཕོག་བྱེད་དགོས་རེད་མ་གཏོགས་དེ་ལ་གོ་བ་ལོག་སྐྱོ་ནོར་བ་ལེན་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ཡིན། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཇི་ལྟར་འཇུག་པ་རེད། ད་དེ་རིང་ང་ཚོ་ཇི་ལྟར་འཇུག་པ་ནས་མར་ཞུ་གི་ཡོད་རེད། ད་དེ་ནི་ཡིན་ཙང་དེ་ལ་ངས་མཚམས་བཞག་གི་ཡིན། དེ་འདྲའི་བྱས་ནས་ད་ང་ཚོ་ད་ཇི་ལྟར་འཇུག་པ་མཚམས་དེ་འདྲའི་ཞིག་ལ་སླེབས་ཡོད་རེད་བ་ཡང་། ད་དེ་རེད། ད་དེ་ཡང་ངས་འདི་གཙོ་བོ་དེ་གཞུང་ལུགས་སྒྲ་སྡེ་གི་གཞུང་ལུགས་གཞི་བཞག་བྱས་ནས་མར་ངོ་སྤྲོད་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དཔེ་བརྗོད་མང་པོ་དང་གོ་བདེ་པོ་དེ་འདྲ་བྱས་ནས་མང་པོ་མང་པོ་ཞེ་པོ་ཅིག་ལབ་ཡག་གི་ཡོད་མ་རེད། མདོར་བསྡུས་མདོར་བསྡུས་བྱས་ནས་གཞུང་ལུགས་ཆེད་ཁྲིད་རེད། ཁྱེད་རྣམ་པ་ཚོ་གིས་ཨ་ནི་ཡང་ཅིག་ཞིབ་ཚགས་སུ་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་ཡུ་ཊུབ་ནང་ལོགས་ལ་ངས་ཁ་སང་རྟགས་འཇུག་ཉི་མ་17་ཙམ་ཅིག་ཁྲིད་བཞག་པ་ཅིག་ཡོད། འོ་དེའི་ནང་ལོགས་ལ་ད་རེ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 ་ནས་དཔེ་བརྗོད་དེ་ཚོ་ཡོད། དེ་གས་དེ་གཟིགས་པ་ཡིན་ན་ཡག་པོ་ཡོད་རེད། ཡུ་ཊུབ་ནང་ལོགས་ལ་སི་ཏུ་ཞལ་ལུང་གི་རྟགས་འཇུག་ཆེད་ཁྲིད་ཨ་ནི་བེ་རི་རྒྱལ་སྲས་ཟེར་བྲིས་བཞག་ན་རག་གི་ཡོད། བྱས་ཙང་ག་རེ་ཟེར་དགོས་རེད། ཨིན་ཇི་ནང་ལོགས་ལ་བེ་རི་པི་རིན་སི་བྱས་ནས་བྲིས་ན་ཡུ་ཊུབ་ནང་ལོགས་ལ་རག་གི་རེད། ཨ་ནི་དེའི་ནང་ལོགས་ནས་རིམ་པས་བྱས་ནས་ལྟ་ཆོག་གི་རེད་པ། འོ་དེ་གས་དེ་ཐུགས་གལ་ཆེན་པོ་རེད་ཟེར་བྱས་ནས་ཞུ་འདོད་བྱུང་། ལགས་སེ། ད་ང་ཚོ་དེ་རིང་ཨ་ནི་ཇི་ལྟར་འཇུག་ཚུལ་ནས་མར་མདོར་བསྡུས་མདོར་བསྡུས་བྱས་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་མཐའ་མཇུག་དེ་ལ་དྲི་བ་10་ཅིག་གཏན་འབེབས་ཅིག་བཟོས་ནས་ཨ་ནི་ང་ཚོ་བགྲོ་གླེང་འདྲ་བོ་ཐུང་ཐུང་ཅིག་བྱེད་ཀྱི་ཡིན། ད་དེ་ཡང་ད་ཁ་སང་ང་ཚོ་མ་ནིང་མོ་ཡང་དེ་བཞིན་ནོ་ཟེར་ཡ་དེ་བར་དུ་སླེབས་ཚར་ད་རེད་པ་ཡང་། དེ་རེད། ད་དེ་ཡང་ངས་ཁྱེད་རྣམ་པ་ཚོའི་དུས་ཚོད་ཞེ་དྲག་བཀག་མི་དགོས་པ། ཁྱེད་རྣམ་པ་ཚོས་ཀྱི་ཕྱག་དཔེ་གཟིགས་ཨ་ནི་སོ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 ་གི་གཞུང་ལུགས་ཆེན་པོ་ལ་ཐོས་བསམ་གནང་ངེས་རེད། དེ་འདྲ་ཡིན་ཙང་ཡང་དེ་འདྲ་གི་རིག་གནས་ཀྱི་ཐ་སྙད་ཀྱི་རིག་གནས་ཆུང་ཆུང་དེ་འདྲ་གི་ཅིག་ཆེད་དུ་དུས་ཚོད་མང་པོ་བཏང་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ལ་དུས་ཚོད་ཏོག་ཙམ་ཡོད་པ་ཡིན་དུས་ཨ་ནི་ངས་ཀྱི་དུས་ཚོད་རུག་རུག་ན་ཅིག་བཟོས་མ། ཅིག་ཟ་ཆོག་ཆོག་དང་བཏུང་ཆོག་ཆོག་དང་སྦྱང་ཆོག་ཆོག་འདྲ་བོ་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་པ་རེད། ཁྱེད་རྣམ་པ་ཚོ་ཡང་ཕྱག་དཔེ་གཟིགས་ཆོག་རེད་པ། ད་འདི་སྒང་ལ་སླེབས་ཡོང་དུས་ཇི་ལྟར་འཇུག་ཚུལ་ཟེར་ཡ་དེ་རེད། ཇི་ལྟར་འཇུག་ཚུལ་ཟེར་ཡ་དེ་སྒང་ལ་རྩ་བ་ག་རེ་རེད་ཟེར་ན། ཇི་ལྟར་འཇུག་པ་བྱེད་ཅེ་ན། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ཉམས་པས་སོ་ཟེར་ཡ་གི་རྩ་ཚིག་དེ་རེད། ད་དེ་གི་དོན་དག་དེ་ཧ་ཅང་ལས་སླ་པོ་རེད། ག་རེ་ཟེར་དགོས་རེད་ཟེར་ན། ཇི་ལྟར་འཇུག་ཟེར་ནི་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་གི་ཡོད་པ་ཡིན་ན། ད་གང་ལ་འཇུག་གི་རེད་འཇུག་གི་མ་རེད་ཟེར་ཡ་དེ་བཤད་ཚར་རེད་བ། ད་འཇུག་པ་ཡིན་ན་ད་འཇུག་ལུགས་འཇུག་སྟངས་དེ་ག་འདྲས་བྱས་ནས་འཇུག་གི་རེད། སྒྲ་གདངས་དྲག་ཞན་ཅི་ལྟ་བུ་བྱས་ནས་འཇུག་གི་ཡོད་རེད་ཟེར་དགོས་རེད། ཇི་ལྟར་འཇུག་ཚུལ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་སྒྲ་གདངས་དྲག་ཞན་ཇི་ལྟ་བུའི་སྒོ་ནས་འཇུག་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་ལ་ཡོང་དུས་ཙམ་པ་ལ་ཨ་ནི་ཕོ་ཡིན་ན་སྒྲ་གདངས་དྲག་པོ་ཡིན་པ། མ་ནིང་ཡིན་ན་ཨ་ནི་དྲག་ཞན་བར་མ་ཡིན་པ་རན་པ་ཡིན་པ། ཨ་ནི་མོ་ཡིན་ན་ཨ་ནི་ཞན་པ་ཡིན་པ། ཤིན་ཏུ་མོ་ཡིན་ན་ཤིན་ཏུ་ཞན་པ་ཡིན་པ། དེ་རེད། ད་ལྟ་རྡོག་རྡོག་འདྲ་པོ་བྱས་ནས་ལབ་པ་ཡིན་ན་དེ་རེད། ད་དེ་འདྲས་ཅིག་ཡིན་པ་ཡིན་ན། ད་འདི་སྐབས་འདི་ལ་ཡིན་ན། ད་ཕོ་དེ་དྲག་པོའི་ཚུལ་གྱིས་འཇུག་རེད་ཟེར་ཏེ། ད་ལྟ་འདི་ག་རེ་ཟེར་དགོས་རེད་ཟེར་ན། སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ། བ་ཁོ་རང་ཨ་ནི་དྲག་པོ་རེད་ཟེར་གི་ཡོད་མ་རེད། བ་ཁོ་རང་མིང་གཞི་གསལ་བྱེད་ཁོ་རང་གི་ཚིག་ཁོ་རང་སླེབས་སོང་ན་དྲག་པོ་རེད་ཟེར་གི་ཡོད་མ་རེད། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་མིང་གཞི་ཡི་གེ་དང་སྦྱར་བ་དེ་ཡི་ཚེ་ན། ཨ་ནི་སྔོན་འཇུག་གི་གོ་གསལ་གྱི་ཐོག་ནས་བསམ་བློ་བཏང་ན་ཨ་ནི་དྲག་པོ་རེད་དེ་ཡོད་རེད། དེ་བསམ་བློ་བཏང་དགོས་རེད། བ་དེ་ཆོས་ཅན་ཨ་ནི་ཕོ་ཡིན་པ་དང་མོ་ཡིན་པ་ད་ཟེར་ན་དེ་འདྲའི་བསམ་བློ་བཏང་ས་གང་ཡོད་མ་རེད། བ་དེ་གསལ་བྱེད་ཀྱི་དབང་དུ་བྱས་ནས་ལབ་པ་ཡིན་ན། ཨ་ནི་གསལ་བྱེད་ཀྱི་ནང་ལོགས་ནས་མོ་རེད། དབྱངས་དང་གསལ་བྱེད་གཉིས་ལ་བསྡུ་བ་བྱས་ནས་ཡིན་ན་ནི་ཕོ་རེད། མིང་གཞི་གི་ནང་ལོགས་སླེབས་པ་ཡིན་ན་ནི་མོ་རེད། སྔོན་འཇུག་གི་ནང་ལོགས་ལ་སླེབས་པ་ཡིན་ན་ནི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་འདི་རེད་པ། ག་རེ་ཟེར་དགོས་རེད། ཕོ་རེད། རེད་བ། ཨ་ནི་རྗེས་འཇུག་གི་ནང་ལོགས་སླེབས་པ་ཡིན་ནའི་ཕོ་རེད། ག་ད་གཉིས་པོ་དེ་ཨ་ནི་སྔོན་འཇུག་གི་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་མ་ནིང་རེད། མིང་གཞི་གི་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་མོ་རེད། དབྱངས་དང་གསལ་བྱེད་གཉིས་བསྡུར་ཡོང་དུས་ཙམ་པ་ལ་ཕོ་རེད། གང་ཡིན་ཟེར་ན་གསལ་བྱེད་ཚང་མ་ཕོ་རེད་བ། འོ་དེ་འདྲས་བྱས་ནས་ཡང་སོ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 ་ཁོ་ས་ཆ་ག་འདྲས་ཅིག་ལ་གནས་སྟངས་ག་འདྲས་ཅིག་ནང་ལ་ཕོ་ཡིན་པ་དེ་ཐུགས་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཕོ་དེ་དྲག་པོའི་ཚུལ་ཅིག་ཡིན་པ་དང་། མ་ནིང་རན་པའི་ཚུལ་ཅིག་ཡིན་པ། མོ་ཞན་པའི་ཚུལ་ཅིག་ཡིན་པ། ད་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་མའོ་མཉམ་མ་མཉམ་ཟེར་མཁན་ཅིག་བྲིས་ཡོད་རེད། འདི་ཡང་ཅིག་དོགས་པ་སླེབས་དགོས་ཡ་ཅིག་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ལབ་དུས་ཙམ་པ་ལ་ཤིན་ཏུ་མོ་དེ་ག་རེ་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་11་ཐམ་པ་དེ་ལ་འཇུག་པ་དེའི་ཚེ་ན་སྒྲ་གདངས་དེ་མཉམ་པོ་རེད་ལབ་རེད། དེ་གི་མའོ་མཉམ་མ་བཞག་མཉམ་ཟེར་མཁན་དེ་སྐབས་འདི་གི་མཉམ་པ་ཟེར་མཁན་དེ་ང་ཚོ་ཨ་ནི་མཉམ་བཞག་ཟེར་ན་ཡང་འདྲ་འདུག་ཁོ་གཉིས་མཉམ་པོ་རེད། འདྲ་མཉམ་རེད་ཟེར་ཡ་གི་སྦྱོར་བ་གཅིག་པ་གཅིག་རྐྱང་ཡིན་པ་ལ་མཉམ་པ་ཟེར་ཡ་སྦྱོར་བ་དེ་མ་རེད། འདི་སྐབས་ལ་མཉམ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། མའོ་མཉམ་མ་མཉམ་ཟེར་མཁན་དེ་བྲིས་བཞག་རེད་མ་གཏོགས་དོན་དངོས་ཐོག་ལ་མཉམ་མ་མཉམ་རེད། མཉམ་མ་བཞག་མཉམ་ཟེར་མཁན་དེ་ལ་ཡང་མ་སྦྱར་བཞག་པ་ད་ཨ་ནི་ག་སོ་རེད། སྔོན་འཇུག་སྦྱར་བཞག་པ་དེ་འདྲའི་མང་པོ་འདུག་བ། དཔེར་ན་ནག་པོ་ལ་གནག་ཟེར་ལབ་ཀྱི་འདུག་བ། སྐྲ་གནག་ཅིང་སྣུམ་པ་ཟེར་ལབ་ཀྱི་རེད། ང་ཚོ་ད་ལྟ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་བྲིས་ཏེ། དབུ་སྐྲ་བུང་བ་ལྟར་གནག་དང་ལབ་ཀྱི་རེད་བ། དེ་ལབ་འོང་དུས་གའོ་གནག་ག་བཞག་གནག་གནག་ཟེར་ཡ་དེ་དངོས་གནས་བྱས་ན་ནག་ག་བཞག་ནག་རེད། ཡིན་ན་ཡང་དེ་ལ་གའོ་གནག་ག་བཞག་གནག་ཟེར་ནས་དབུ་སྐྲ་གནག་ཅིང་སྣུམ་པ་ཟེར་ནས་ལབ་འོང་དུས་ག་དེ་སྦྱར་འོང་དུས་ཙམ་པ་ལ་ཡང་གོ་རྒྱུ་ཡོད་རེད། ད་ག་ནང་བཞིན་བྱས་ནས་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ལབ་འོང་དུས་ཙམ་པ་ལ་མཉམ་དེ་དངོས་གནས་བྱེད་ཀྱི་ཡིན་ན་ཉམས་པས་སོ་རེད། ཉམས་མ་བཞག་ཉམས། ཉམས་མ་བཞག་ཉམས་ཟེར་དུས་ཉམ་ཆུང་ཆུང་། སྐད་ཆུང་ཆུང་། ཤུགས་ཆུང་ཆུང་ལ་ཉམ་ཆུང་། ང་ཚོ་འདི་ལབ་ཀྱི་རེད། དཔེ་དེ་ཉམ་ཐག་པ་དང་ཉམ་ཆུང་བ། མི་ཉམ་ཆུང་། མི་ཉམ་ཆུང་ལ་ཐུབ་ཚོད་མ་བཏང་ཟེར་ལབ་ཀྱི་ཡོད་བ། ཉམ་མ་ཉམ། ད་དེ་ལ་མ་སྦྱར་ནས་མའོ་མཉམ་མ་བཞག་མཉམ་བཟོས་བཞག་རེད། དཔེར་ན་སེར་པོ་ལ་སེར་ལབ་ཀྱི་འདུག་བ། རེད་བ། སེར། སེར་ཟེར་ནས། འོ་དེ་འདྲས་ལབ་ཡས་དེ་ཚོ་ག་སྦྱར་བཞག་རེད། ད་ལྟ་དེ་ལ་ཉམ་ཆུང་ཟེར་ཡས་དེ་རེད། དེ་ལ་མ་སྦྱར་བཞག་རེད། ཨ་ནི་ཉམ་ཆུང་ཟེར་ལབ་རེད། མཉམ་པས་སོ་ལབ་རེད། དོན་དག་ངོ་མའི་གི་ཐོག་ནས་བསམ་བློ་བཏང་ན་སྒྲ་གདངས་ཧ་ཅང་ཆུང་བ་ལ་ཉམ་ཟེར་གྱི་ཡོད་རེད། འགྲིག་སོང་ཨ། དེ་འདྲས་ལབ་ཀྱི་ཡོད། ང་ཚོ་ནམ་རྒྱུན་གྲྭ་ས་ལ་སྐད་ཆ་ནང་ལ་མི་དེ་ཉམ་ཆུང་ཞུ་གི་ཡོད་རེད་ཟེར་ལབ་རེད་པ། ཡིན་རྒྱུ་ཡིན་ན་ཉམ་ཆུང་རེད། ཡིན་ན་ཡང་དེ་ལ་མ་སྦྱར་གྱི་ཡོད་རེད། འོ་དེ་རེད། ད་དོན་དག་རྡོག་རྡོག་འདྲ་པོ་དེ་རེད། དཔེ་འདྲ་པོ་དེ་མཁྱེན་སོང་ཨ། ནག་ག་བཞག་ནག་དེ་ལ་གའོ་གནག་ག་གནག་བྲིས་ཀྱི་འདུག་བ། དེ་ནང་བཞིན་རེད་ཟེར་གྱིན་ཡང་ཅིག་བསམ་བློ་བཏང་ས་འདྲ་པོ་ཅིག་ཡོད་ན་ཡག་པོ་ཡོད་རེད། འོ་དེ་རེད། ཤིན་ཏུ་མོ་ནི་མཉམ་པས་སོ། དེ་ཚར་བ་བྱས་རེད་པ། ད་ཨ་ནི་ཇི་ལྟར་འཇུག་པ་དེ་ཚར་ནས་ཅི་བཞིན་འཇུག་པ་ཟེར་མཁན་དེ་སླེབས་འོང་དུས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་དག་ལ་འཇུག་པ་དེའི་ཚེ་ན། ཨ་ནི་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ལབ་འོང་དུས་ད་ཇི་བཞིན་འཇུག་པ་དེ་རེད། ཇི་བཞིན་འཇུག་པ་དེ་སླེབས་འོང་དུས་ཙམ་པ་ལ་ཨ་ནི་རྩ་ཚིག་འདྲ་པོ་ཅིག་ཡིན་ན་ཤོ་ལོ་ཀ་ད་གཅིག་དང་ཕྱེད་གཅིག་དང་ཚིག་རྐང་གཅིག་རེད། ཅི་བཞིན་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་གཞན་དྲུག་ཕྱིར། མ་ནིང་གཉིས་ཀ་ད་ལྟ་ཆེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ད་འདི་ལ་མཉམ་ཕྱིར་རོ་ཡོད་རེད། འོ་དེ་ཡང་གལ་ཆེན་པོ་རེད། ད་འདི་གི་དང་པོ་ངས་ཚིག་འགྲེལ་པིག་ཙི་ཅིག་ཞུས། ཨ་ནི་དེ་རིང་འདི་རང་ལ་འགྲོ་ཐུབ་ཀྱི་མ་རེད། འདི་གི་སྔོན་འགྲོ་གི་སྦྱང་ཡ་ཅིག་ཡོད་རེད། འདི་སྦྱང་དགོས་རེད། དེ་ནས་འདི་གི་དངོས་གཞི་དེ་རྗེས་མའི་གི་ཚོགས་ཐེངས། རྗེས་མའི་ཚོགས་ཐེངས་ལྔ་པ་དེ་ལ་རེད་བ། རེད། ཚོགས་ཐེངས་ལྔ་པ་དེ་ལ་ཞུ་གི་ཡིན། ད་ཅི་བཞིན་འཇུག་པར་བྱེད་ཅེ་ན་ཟེར་ལབ་དུས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་རྣམས་ལ་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། རེད་བ་ཡང་། དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན། དངོས་པོ་བདག་གཞན་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡག་གི་ཆེད་དུ་དང་། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་བསྟན་པའི་ཆེད་དུ་འཇུག་གི་རེད། འགྲིག་སོང་ཨ། ཚིག་འགྲེལ་གཅིག་བྱས། ཨ་ནི་དཔེར་ན་དུས་འདས་པ་སྟོན་ཡག་ལ་བསྒྲུབས་ཟིན་ཟེར་ཡག་འདྲ་བོ་དང་། དུས་མ་འོངས་པ་སྟོན་ཡག་ནི་དངོས་པོ་གཞན་སྟོན་ཡག་ལ་བསྒྲུབ་བྱ་ཟེར་བ་ལྟ་བུ་ཡིན། ཚིག་འགྲེལ་ཅིག་རྒྱག་ཡག་དེ་གལ་ཆེན་པོ་ཡོད་རེད་ད། ཡང་དེ་ལ་ཚིག་འགྲེལ་ཅིག་ཕོག་ཡག་དེ། དེ་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་ག་རེ་སྟོན་ཡག་གི་ཆེད་དུ་འཇུག་གི་རེད་ལབ་པ་ཡིན་ན། དངོས་པོ་བདག་གཞན་གཉིས་ཀ་སྟོན་ཡག་དང་དུས་ད་ལྟ་བ་སྟོན་ཡག་གི་ཆེད་དུ་འཇུག་གི་རེད། འོ་དེ་རེད། ད་ནི་དངོས་པོ་བདག་གཞན་གཉིས་ཀ་སྟོན་ཡག་གི་ཆེད་དུ་འཇུག་པ་དཔེར་ན་ཆ་བཞག་པ་ཡིན་ན། གའོ་ཅ་ག་བཞག་ལྕགས། ལྕགས་བྱ་ཟེར་ནས་དངོས་པོ་གཞན། གའོ་ཅ་ན་རོ་ཅོ་ག་བཞག་ལྕོགས། གའོ་ས་ན་རོ་སོ་ད་བཞག་གསོད། གསོད་པ་པོ་ལྟ་བུ་དངོས་པོ་བདག་ད་ནང་བཞིན་གྱི་གསོད་བཞིན་པ། གཅོད་བཞིན་པ། གཅོག་བཞིན་པ་ལྟ་བུ། ཨ་ནི་ཡང་རིགས་པའི་གི་དཔྱོད་པ་བྱེད་བཞིན་པ། དཔྱོད་བཞིན་པ། འོ་ཟེར་ཡག་འདྲ་བོ་དེ་འདྲ་ཡིན་ན་དུས་ད་ལྟ་བ་སྟོན་ཡག་གི་ཆེད་དུ་འཇུག་གི་རེད། མདོར་བསྡུས་པ་ཡིན་ན་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་དངོས་པོ་བདག་གཞན་གཉིས་ཀ་དང་དུས་ད་ལྟ་བ་སྟོན་པའི་ཆེད་དུ་འཇུག་གི་རེད། དཔེར་ན། དེ་གོང་དུ་བཤད་པ་དེ་ནང་བཞིན་རེད། ད་གསུམ་པ། མོ་ནི་བདག་དང་མ་འོངས་ཕྱིར། འདི་པྲ་ཏི་དགེ་བཤེས་ཀྱི་ལུགས་ལ་མོ་ནི་བདག་དང་མ་འོངས་ཕྱིར་རེད། སི་ཏུ་པཎ་ཆེན་གྱིས་འདི་ལ་བདག་དང་མ་རེད། བདག་ད་རེད་ལབ་ནས་ད་ལྟ་བ་སྦྱར་བྱས། འདི་ང་ཚོ་ད་ལྟ་དགོས་མ་རེད། སྒྲ་སྡེ་རང་ལུགས་ལ་ཡ་མོ་ནི་བདག་དང་མ་འོངས་ཕྱིར་རེད། མོ་ནི་བདག་དང་མ་འོངས་ཕྱིར་ཟེར་དུས་ཙམ་པ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་ཁ་སོ་རེད། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་ག་རེ་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད་ལབ་པ་ཡིན་ན། དངོས་པོ་བདག་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད། དུས་མ་འོངས་པ་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད་ཟེར། ད་དངོས་པོ་བདག་སྟོན་ཡག་གི་ཆེད་དུ་འཇུག་དགོས་ཡོད་ན། དཔེར་ན་ཆ་བཞག་གི་ཡིན་ན་དགག་བྱ་འགོག་པ་ཡིན་ན་འགོག་པ་པོ་འགོག་བྱེད་ཀྱི་རིགས་པ་ཡོད་རེད་པ། ཨ་ནི་རྟགས་འགོད་པ་ཡིན་ན་འགོད་བྱེད་ཀྱི་ཨ་ནི་རྟགས་རེད་པ། ཨ་ནི་འགོད་བྱེད་ཀྱི་ད་ག་རེ་ཟེར་རེད། མཚན་རྟགས་འགོད་བྱེད། འོ་ཡང་འགོག་བྱེད། འོ་དེ་འདྲས་ཟེར་འདྲས། ད་ང་ཚོ་དུས་གསུམ་སྤྱི་བཏང་བའི་གི་ནང་ལོགས་ནས་དུས་ད་ལྟ་བ་ཚང་མ་རེད། འོ་དེ་འདྲས་ཡིན་པ་ཡིན་དུས་ཨ་ནི་དངོས་པོ་བདག་ལ་འཇུག་པ་བྱེད། ཨ་ནི་དུས་མ་འོངས་པ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན་ཡང་ཡོད་རེད་པ། དེ་དཔེར་ན་མདའ་འཕང་འཕང་བྱ་གི་མདའ་ཟེར་ཡ་འདྲ་བོ། ཆུ་འཁྱིལ་ཟེར་དུས་ཆུ་འཁྱིལ་འཁྱིལ་རྒྱུ་ཟེར་ཡ་གི་མ་འོངས་པ་ཟེར་ཡ་འདྲ་བོ། འོ་དེ་འདྲས་ལ་འཇུག་ཡ་ཡོད་རེད་ཟེར་དེ་རེད། ད་ཐ་མ་དེ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་རེད། འདིའི་སྐབས་ལ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་ཤིན་ཏུ་མོ་དེ་ཤིན་ཏུ་མོ་མ་ཡིག་དེ་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་དགོས་པ་ག་རེ་གི་དོན་དག་རེད། དེ་གོང་ལ་ཡིན་ན་བདག་སྟོན་གི་རེད། གཞན་སྟོན་གི་རེད། འདས་པ་སྟོན་གི་རེད། མ་འོངས་པ་སྟོན་གི་རེད། ད་ལྟ་བ་སྟོན་གི་རེད་ཟེར་ནས་ལོགས་ཀ་འདུག་བ། དང་ཤིན་ཏུ་མོ་མ་ཡིག་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་བདག་དང་གཞན་གཉིས་ཀ་སྟོན། བདག་གཞན་དུས་གསུམ་ཀ་ཆ་ཚང་མཉམ་པོ་སྟོན་གི་ཡོད་པ་ཡིན་ཙང་ཨ་ནི་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་མཉམ་དེ་གི་དོན་དག་དེ་ག་རེ་རེད་ཟེར་ན། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་བདག་གཞན་དུས་གསུམ་ཐམས་ཅད་ལ་ཆ་མཉམ་པའི་ཐོག་ནས་འཇུག་གི་ཡོད་པ་ཡིན་ཙང་འདི་ལ་མཉམ་པས་སོ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་མཉམ་པ་ཟེར་ཡ་བརྗོད་ར། འདྲ་མཉམ་ཟེར་ཡ་དེ། འོ་ཡང་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་མཉམ་པོ་རེད། དཔེར་ན། མཁྱེན་ཟེར་ཡ་འདྲ་བོ་ཅིག་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཡ་གི་མཁྱེན་ཟེར་ཡ་ཅིག་ཡོད་རེད་བ། དེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མཁྱེན་བྱ་ཡིན་ན་ཡང་ད་ག་རང་རེད། མཁྱེན་པ་པོ་ཡིན་ན་ཡང་ད་ག་རང་རེད། མཁྱེན་བཞིན་པ་ཡང་ད་ག་རང་རེད། མཁྱེན་ནི་ཁ་སོ་རེད། མཁྱེན་པར་འགྱུར་བ་ཡང་ད་ག་རང་རེད། མཁྱེན་ཟིན་པ་ཡང་ད་ག་རང་རེད། མ་ལ་འགྱུར་བ་འགྲོ་གི་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་དེ་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་བདག་གཞན་དུས་གསུམ་ཐམས་ཅད་ལ་མཉམ་པར་འཇུག་གི་རེད། དེ་ཟེར་གི་ཡོད་རེད། དེ་ཚིག་འགྲེལ་དེ་ཕོ་ས་རེད་བ། ད་དེ་ཡང་བསྐྱར་ཡང་བསྐྱར་སྦྱང་དགོས་ཡིན་ན་དེ་ཡང་བསྐྱར་ཡང་བསྐྱར་ཉན་ཆོག་རེད་བ། ངས་ཡང་བསྐྱར་མི་ལབ་རེད་བ། འོ་ཡ་དེ་འདྲས་ཅིག་རེད། ད་བྱས་ན་ཟེར་རེད། ད་སྒྲ་སྡེ་གི་ནི་འགྲེལ་བཤད་ཞིག་འདུག་བ། ང་ཚོ་སྒྲ་སྡེ་ལ་འགྲེལ་བཤད་རིང་པོ་ཡོད་མ་རེད་བ། རྩ་ཚིག་འདྲ་པོ་ཅིག་ཁོ་རང་གི་རྩ་ཚིག་གསར་པ་ཅིག་བཟོས་ནས་ད་འདི་མ་ཡོད་རེད། དེ་རེད། ད་དེ་དེ་མ་ལ་ང་ཚོ་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་ང་ཚོ་ངོ་སྤྲོད་ཞུ་ཡ་འདྲ་པོ་དེ། འོ་ཡ་སྐར་མ་20་ཙམ་ཅིག་གི་ནང་ལོགས་ལ་ཡིན་ད། ད་སྒྲ་སྡེ་གི་ཚིག་འདིའི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདོད། འདི་གལ་ཆེན་པོ་ཞིག་རེད། རྩ་ཚིག་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་ཨང་། ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་རེད། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདོད་ཟེར་དུས་ཙམ་པ་ལ་ག་རེ་ཟེར་ཡོང་དགོས་རེད་ཟེར་དུས། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་ལ་འཇུག་ཚུལ་བཤད་པ་ལ་ཐོག་མར། ང་ཚོ་ཡིན་ན་ལེགས་བཤད་ལྗོན་དབང་མ་རེད། དཀའ་གནད་གསལ་བའི་མེ་ལོང་ནང་ལ་འདི་ཡོད། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི། དབང་དུ་བྱས་ནས་བྱེད་པོ་དང་། དེའི་བྱ་བ་གཉིས་པོ་ནི། དངོས་པོ་དག་ཡིན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན་ཟེར་རྒྱུ་བ། དེ་འདྲ་པོ་དེ་རེད། སྒྲ་སྡེ་གི། དེ་ག་རེ་ལབ་ཡོང་གི་རེད་ཟེར་ན། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདོད་ཟེར། ཨ་ལས་དང་པོ་བདག་དང་གཞན་ལ་འཇུག་མ་འཇུག་བཤད་ཡ་ལ་དང་པོ་གནས་ཚུལ་གསུམ་གལ་ཆེན་པོ་རེད་ཟེར། གནས་ཚུལ་གསུམ་དེ་ག་རེ་རེད་ཟེར་ན། དངོས་པོ་ཟེར་ཡ་གི་གནས་ཚུལ་གཅིག་ལས་ཟེར་ཡ་གི་གནས་ཚུལ་གཉིས། ཨ་ནི་དུས་ཟེར་ཡ་གི་གནས་ཚུལ་གཅིག་ནས། འོ་ཡ་གནས་སྟངས་གསུམ་དེ། ད་དོན་ཚན་གསུམ་དེ་གལ་ཆེན་པོ་རེད། དངོས་པོ་བདག་གཞན། བྱ་བྱེད་ལས་གསུམ། དུས་གསུམ། འོ་དེ་ཚོ་གསུམ་དེ་གལ་ཆེན་པོ་རེད་ཟེར། དེ་ཡང་དངོས་པོ་ཟེར་ནི་དངོས་པོ་བདག་གཞན། ལས་ཟེར་དུས་བྱ་བྱེད་ལས་གསུམ། དུས་ཟེར་དུས་དུས་གསུམ། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདོད་ཟེར། ད་དེ་ཤེས་ཀྱི་རེད། ད་དེ་རིང་ང་ཚོ་སྦྱང་ཡ་དེ་ཡིན་ད། དངོས་པོ་བདག་གཞན་ཟེར་མཁན་དེ་ག་འདྲ་རེད། བྱ་བྱེད་ལས་གསུམ་ཟེར་མཁན་དེ་ག་འདྲ་རེད། ཨ་ནི་དུས་གསུམ་ཟེར་ཡ་དེ་ག་འདྲ་རེད་ཟེར་ནས་དེ་སྦྱང་ཡ་རེད། ད་དེའི་འོག་དེ་ལ་ཡིན་ད། ད་དངོས་པོ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སྒྲ་སྡེ་གིས་འདི་ལབ་ཡོད་རེད། དངོས་པོ་བདག་གཞན་གཉིས་ཀ་དང་། འོ་དེ་རེད། བྱ་བའི་ཡུལ་དང་རྣམ་པ་བཞི། ཨ་ནི་རྣམ་པ་བཞི། ལས་ནི་བྱ་བ་བྱེད་པ་གཉིས། དུས་ནི་འདས་དང་མ་འོངས་དང་། ད་ལྟ་བཅས། ད་ལྟ་དང་བཅས་གསུམ་དུ་འགྱུར། འོ་དེ་རེད། འོ་ཡ། ད་ག་འདྲ་ཅིག་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་འདི་ཡི་ནང་ལོགས་ལ་ང་ཚོ་སྐབས་སུ་བབ་པ་འདི་ག་རེ་སྦྱང་དགོས་རེད་ཟེར་ན། དངོས་པོ་བདག་གཞན་ཟེར་ཡ་དེ་ཅིག་སྦྱང་དགོས་རེད། དེ་ནི་དེའི་གཞུག་གུ་དེ་ལ་ཨ་ནི་བྱ་བའི་ཡུལ་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་ལས་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཅིག་སྦྱང་དགོས་རེད། ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ཅིག་སྦྱང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་དངོས་པོ་བདག་གཞན་ཟེར། དང་པོ་ངས་རྩ་ཚིག་དེ་ཚོ་མར་འགྲོ་བཞག་གི་ཡིན་ད། ད་ནི་དངོས་པོ་བདག་གཞན་ཟེར་ཡ་དེ་ག་འདྲ་ཅིག་ལ་བརྩི་གི་རེད་ཟེར་ན། འདི་ཚིག་དེ་ཡིན་གཅིག་མིན་གཅིག་བློ་ལ་ཟིན་ཡོད། འདི་ཚིག་དེ་ང་ཚོ་ད་ལྟ་ཡོངས་གྲགས་ཆགས་ཚུལ་དེ་གལ་ཆེན་པོ་གང་ཡང་མ་རེད་མ་གཏོགས། སྔས་མ་ཡིན་ན་དཔེ་གལ་ཆེན་པོ་རེད་དེ་ཡོད་རེད། སྔོན་མ་པྲ་ཏི་མ་ཕེབས་པའི་གོང་ལ་མཁས་པ་སུ་གཅིག་གིས་དངོས་པོ་བདག་གཞན་གྱི་རྣམ་གཞག་བཤད་ཤེས་ཀྱི་ཡོད་མ་རེད་ད། དེ་ཞེ་པོ་གནད་འགག་ཆེན་པོ་རེད། པྲ་ཏི་མ་ཕེབས་ཀྱི་གོང་གི་ད་ཞྭ་ལུ་ལོ་ཙཱ་བ་དང་རྣམ་གླིང་པཎ་ཆེན་སུ་གཅིག་གིས་ཨ་ནི་དངོས་པོ་བདག་གཞན་གྱི་རྣམ་གཞག་དེ་བཤད་ཤེས་མ་རེད། བདག་ཟེར་ཡས་དེ་སོ་སོ་ལ་གོ། གཞན་ཟེར་ཡས་དེ་མི་གཞན་པ་ལ་གོ་བསྡད་ཡ་དེ་འདྲས་བྱུང་དེ་རེད། པྲ་ཏི་དགེ་བཤེས་ཕེབས་པ་ནས་བཟུང་སྟེ་སྡོམ་ཤོག་ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་དེ་རེད། དེ་ཚིག་དེ་བློ་ལ་དགོས་རེད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་དེ་ལབ་འོང་དུས། བྱེད་པ་པོ་ཟེར་དེ་དངོས་པོ་བདག་ལ་གོ་དགོས། དངོས་པོ་བདག་ཟེར་ན་བྱེད་པ་པོ་ལ་གོ་དགོས་རེད། བྱ་བའི་དངོས་པོ་ཟེར་ན་བྱ་བའི་ཡུལ་ཟེར་མཁན་དེ་ལ་དངོས་པོ་གཞན་ལ་གོ་དགོས་རེད་ཟེར་ལབ་ནས་ད་གསལ་གསལ་ཐིང་ཐིང་བཟོས་གནང་བ་རེད། པྲ་ཏི་དགེ་བཤེས་ཀྱིས་བཟོས་གནང་བ་རེད། དེའི་གཞུག་གུ་དེ་ལ་སི་ཏུ་པཎ་ཆེན་གྱིས་དེ་ག་ལ་སྣོན་པ་བརྒྱབ་ནས་ཁོ་རང་གི་གཅིག་བྱས་ན་ཁོ་རང་གི་བཟོ་ཡིན་མདོག་མདོག་བྱས་ནས་འབོ་ཤོག་བཤད་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་པྲ་ཏི་དགེ་བཤེས་ཀྱིས་གསལ་པོ་བཟོས་པ་རེད། བསྟན་པའི་དང་ཤིང་རྟའི་སྲོལ་འབྱེད་འདྲ་པོ་དེ་མི་ནི་པྲ་ཏི་དགེ་བཤེས་རེད། དངོས་པོ་བདག་གཞན་གྱི་ཤིང་རྟའི་སྲོལ་འཛིན་འདྲ་པོ་དེ་སི་ཏུ་པཎ་ཆེན་ཡིན་ཆོག་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་འདི་ཚིག་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཟུང་རོགས་གནང་། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ། ད་དེའི་བློ་ལ་ཡོད་ན་འགྲིག་ཚར། གཞན་པ་ཞེ་དྲག་དགོས་མ་རེད། དེ་འདྲས་རེད། ཨ་ནི་བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས། ཨ་ནི་བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད། ཨ་ནི་ལས་ཟེར་ཡ་དེ་གང་འདྲ། བྱ་བྱེད་ལས་གསུམ་ནང་ལོགས་ནས་ལས་ཟེར་ཡ་དེ་གང་འདྲ་ཞིག་ལ་བཞག་གི་རེད་ཟེར་ན། བསྒྲུབ་པར་བྱ་བའི་ཡུལ། བྱ་བའི་ཡུལ་དེ་ལ་ཨ་ནི་བྱ་བའི་ལས་ཀྱི་དངོས་པོ་ཟེར་ལབ་གི་རེད་ཟེར། ད་དེ་ང་ཚོ་རིམ་པས་བྱས་ནས་མར་ཞུ་གི་ཡིན། དང་པོ་ངས་ཚིག་འགྲེལ་ཞིག་མར་ཞུས་བཞག་ན། ང་ཚོ་དང་པོ་རྡོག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 ་རྐྱང་རྐྱང་བཤད་འགྲོ། འདི་ནང་ལོགས་ལ་ཧ་མ་གོ་ན། ནམ་ཞིག་རྒྱུགས་སྤྲོད་ཀྱི་ནང་ལོགས་ལ་འདི་འདྲའི་འདྲ་བའི་ཚིག་ཅིག་བཏང་ནས། འོ་འདི་ག་རེ་ལབ་དགོས་རེད་ཟེར་ན། སོ་སོ་ཤེས་འདི་ངས་བྱས། འདིའི་ནང་ལོགས་ལ་ཡོད་པ་དེ་མཐུད་ཀ་རྒྱག་མ་ཐུབ་ན་སོ་སོ་དཔེ་དེ་གྱོང་ཆེན་པོ་རག་གི་རེད། བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཟེར། བྱེད་པ་པོ་དང་ཨ་ནི་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་སྟེ། འདི་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་འདོགས་པ་ཡིན། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་གས་དེ་རྩ་བ་དེ་རེད། ད་ངས་འགྲེལ་བཤད་དེ་ངས་ཆུ་ལ་ཞུ་གི་རེད། འདོགས་པ་ཡིན། ད་དུས་གསུམ་ཟེར་མཁན་དེ་ག་འདྲ་རེད་ཟེར་ན། ཨ་ནི་བྱ་བ་ཟིན་དང་བྱེད་འགྱུར་དང་ད་ལྟ་བྱེད་བཞིན་པ་རྣམས་ལ་འདས་དང་མ་འོངས་ད་ལྟར་འདོད། ད་དེ་ཧ་གོ་གི་རེད་བ། བྱས་ཟིན་པ་ནི་འདས་པ་རེད། བྱེད་བཞིན་པ་ནི་ད་ལྟ་བ་རེད། བྱེད་འགྱུར་བ་ནི་མ་འོངས་པ་རེད། དེ་ང་ཚོ་ཡོངས་གྲགས་རེད། དུས་གསུམ་བྱ་བྱེད་བདག་གཞན་ཏེ། ཀུན་ལ་མཉམ་པར་འཇུག་པ་ནི་མཉམ་པར་འཇུག་པའི་དོན་ཅན་ནོ། ཤིན་ཏུ་མོ་ནི་མཉམ་ཕྱིར་རོ། མཉམ་པས་སོ་ཟེར་ཡ་གི་དོན་དག་དེ་ག་རེ་རེད་ཟེར་ན། དུས་གསུམ་བྱ་བྱེད་བདག་གཞན་ཐམས་ཅད་ལ་མཉམ་པར་འཇུག་གི་ཡོད་པ་ཡིན་ཙང་། འདི་ལ་ཡང་ཤིན་ཏུ་མོ་ནི་མཉམ་པས་སོ། ཤིན་ཏུ་མོ་ནི་མཉམ་པས་སོ་ལབ་པ་རེད། འོ་དེ་རེད། འགྲིག་སོང་ང་། འོ་དེ་རེད། ད་འདི་པྲ་ཏི་གི་ཨ་ནི་རྩ་ཚིག་དེ་གཞི་ལ་བཞག་ནས་དེ་འགྲོ་སྟངས་དེ་རེད་ད། ད་དེ་ཤེས་ཚར་བའི་གཞུག་གུ་དེ་ལ་ད་ང་ཚོ་དེ་རིང་ངས་ངོ་སྤྲོད་འབུལ་འདི་འབུལ་ཚུལ་མགྱོགས་པོ་མགྱོགས་པོ་ཞུ་གི་ཡིན། ཡ། ད་ང་ཚོ་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་དང་གཅིག། བྱ་བྱེད་ལས་གསུམ་ཟེར་ཡ་དེ་དང་གཉིས། ཨ་ནི་ག་རེ་ཤེས་དགོས་ཀྱི་རེད་ཟེར་དུས་དུས་གསུམ་ཟེར་ཡ་དེ་རེད། དེ་ཤེས་པ་བྱེད་པ་ལ་ཐོག་མར་ཨ་ནི་བྱ་བ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ལབ་ན། གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག། གཡོ་འགུལ་གྱི་རྣམ་པ་ཅིག་ལ་བྱ་བ་ཟེར་རེད། བྱ་བ། བྱ་བ་ཟེར་རེད། ད་བྱ་བ་ཟེར་མཁན་དེ་སྒང་ལ་སླེབས་འོང་དུས་ཙམ་པ་ལ་བཤད་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་ཟ་བ་འཐུང་བ་འགྲོ་བ་ཉལ་བ་ལབ་དེ་བྱ་བ་ཡིན་པ་དེ་སུ་གཅིག་ལ་དོགས་པ་ཡོད་མ་རེད། སྤུ་གུ་ཡན་ཆད་ནས་ཤེས་རེད། ད་ཨ་ནི་དོགས་པ་ཡོད་དགོས་ས་འདྲ་པོ་ཆུང་ཆུང་འདྲ་པོ་གཅིག་ལ་ག་རེ་ཡོད་རེད་ཟེར་ན། དཀར་བ་དང་སྔ་བ་དང་མཐོ་བ་དང་དམའ་བ་ཟེར་ཡ་དེ་ཚོ་བྱ་བ་རེད་མ་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་སྔ་བ་ཟེར་མཁན་དེ་ཚོ་བྱ་ཚིག་ཡིན་པ་གི་རྒྱུ་མཚན་འདྲ་པོ་གཅིག་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་ང་ཚོ་དཔེ་ཆ་དེ་ཚོ་ནང་ལ་མཐའ་དཔྱོད་མ་སྔ་ཞིག་ལབ་ཀྱི་འདུག་བ། དབུ་མའི་གི་གཞུང་དེ་ཚོ་དབུ་མ་དགོངས་པ་རབ་གསལ་རེ་གཅིག་ནང་ལ་ཡོད། མཐའ་དཔྱོད་མ་སྔ་ཞིག་ལབ་འོང་འདུག་བ། དེ་འདྲ་ལབ་འོང་དུས་སྔ་བ་དེ་བྱ་ཚིག་ཡིན་པ་དེ་གསལ་པོ་རེད། བྱ་ཚིག་མ་ཡིན་ན་ཁོ་ལ་མ་སྔ་ཞིག་ཟེར་ནས་སྐུལ་ཚིག་དེ་འདྲའི་རྒྱག་ས་ཡོད་མ་རེད། གཅིག་རེད། དེའི་གཞུག་གུ་དེ་ལ་ཡོད་པ་དང་ཡིན་པ་དེ་ཚོ་བྱ་ཚིག་རེད་མ་རེད་སྒང་ལ་དོགས་པ་ཡོད་རེད། ཡིན་ན་ཡང་བསམ་བློ་གཟབ་གཟབ་བྱས་ནས་བཏང་པ་ཡིན་ན་ཡོད་པ་དེ་ཚོ་བྱ་བ་ཡིན་པའི་བཟོ་འདྲ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཁ་སང་ངས་འདི་མཛོད་ཁྲིད་ཐར་ལམ་གསལ་བྱེད་མ་ཅིག་ཀློག་དུས་ཙམ་པ་ལ་ཡོད་ཟིན་པ་ན་ལབ་འདུག་བ། ཡོད་ཟིན་པ་ཟེར་ལབ་འོང་དུས་ནི་བྱ་བ་ཡིན་པ་དེ་ཡོད་དེ་བྱ་བ་ཡིན་པ་དེ་གསལ་པོ་ཆགས་ཚར་རེད། རེད་སོང་ཨ། ཡོད་ཟིན་པ་ཟེར་ལབ་འོང་དུས་བྱ་བ་གལ་སྲིད་ཡོད་ཟིན་མཁན་དེ་བྱ་བ་མ་ཡིན་ན་ཡོད་ཟིན་པ་ལབ་ཀྱི་རེད་པས། བུམ་པ་ཟིན་པ་ལབ་ཀྱི་རེད་པས། ལབ་ཀྱི་མ་རེད་པ། དེ་འདྲ་ཡིན་ཙང་བྱ་བ་རེད་དེ་ཡོད་རེད། ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་རེད་དང་འདུག་དང་དེ་ཚོ་ཡང་བྱ་བ་རེད་པས་ལབ་ན་ཏན་ཏན་རེད་དེ་ཡོད་རེད། ང་ཚོ་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་རེད་པ་དེ་གྱུར་པའི་དོན་ནོ་ལབ་འདུག་བ། བྱས་ཙང་རེད་ཟེར་ཡ་དེ་གྱུར་པའི་དོན་དག་ཡིན་ཙང་བྱ་བ་རེད་དེ་ཡོད་རེད། ད་དེ་གས་དེ་དོགས་པ་ཡིན་ཙང་ངས་དེ་གས་དེ་སྔོན་ལ་ཞུས་པ་ཡིན། དེ་གས་དེ་བྱ་བ་རང་རེད་དེ་ཡོད་རེད། འོ་ཡ་དེ་རེད། ད་བྱ་བ་ཡོད་པ་ཡིན་ན་བྱ་བ་དེ་ལ་རིགས་གཉིས་རེད། བྱེད་འབྲེལ་ལས་ཚིག་ཟེར་ཡ་གཅིག་དང་བྱེད་མེད་ལས་ཚིག་ཟེར་ཡ་གཅིག་ཡོད་རེད། ཨ་ནི་ཡང་མིན་ན་བྱ་བྱེད་ངོ་བོ་ཐ་དད་པ་ཟེར་ཡ་གཅིག་དང་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་ཡ་གཅིག་ཡོད་རེད། དེ་གཉིས་གཏན་འཁེལ་ཚར་རེད། ཁྱེད་རྣམ་པ་ཚོ་གི་ཚིག་མཛོད་དེ་འདྲ་གཟིགས་ཀྱི་ཡིན་ན། བོད་རྒྱ་ཚིག་མཛོད་ཆེན་པོའི་ནང་ལོགས་ལ་ལྟ་གི་ཡིན་ན་བྱ་ཚིག་གི་མཐའ་དེ་ལ་མཉམ་དུ་ལ་ག་རེ་བྲིས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་བཀག་ཟེར་མཁན་ཅིག་ཡིན་ན་བྱ་བྱེད་ངོ་བོ་ཐ་དད་པ་ཟེར་བྲིས་ཡོད་རེད། འཁོར་ཟེར་མཁན་ཅིག་ཡིན་ན་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་བྱས་ནས། ཨ་ནི་བྱ་བ་དེ་ལ་དབྱེ་བ་ཕྱེ་ཡོང་དུས་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པའི་ཐོག་ནས་དབྱེ་བ་ཕྱེ་ཡོད་རེད། ཁྱེད་རང་གིས་ཨ་ནི་དག་ཡིག་གསར་བསྒྲིགས་འདྲ་པོ་ཅིག་ལ་ལྟ་གི་ཡིན་ན་དེ་ན་ག་རེ་བྲིས་ཡོད་རེད། བཀག་ལ་ར་བྱེད་འབྲེལ་ལབ་བྲིས་ཡོད་རེད། འཁོར་ལ་ར་བྱེད་མེད་ལབ་ནས་བྲིས་ཡོད་རེད། དག་ཡིག་གསར་བསྒྲིགས་ཀྱི་ནང་ལོགས་ལ་དབྱེ་བ་ཕྱེ་ཡོང་དུས་ག་རེ་དབྱེ་བ་ཕྱེ་ཡོད་རེད་ཟེར་ན། ཚིག་མཛོད་ཆེན་པོའི་དབྱེ་བ་ཕྱེ། བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པའི་ཐོག་ནས་དབྱེ་བ་ཕྱེ། ག་རེ་བྱས་ནས་ཁོ་གཉིས་དོན་གཅིག་རེད། བྱ་བྱེད་ངོ་བོ་ཐ་དད་བྱེད་འབྲེལ་ལས་ཚིག་རེད། བྱ་བྱེད་ངོ་བོ་ཐ་མི་དད་པ་དང་བྱེད་མེད་ལས་ཚིག་དོན་གཅིག་རེད། དེའི་ཐོག་ལ་བལྟ་ན་ཡག་པོ་ཡོང་། བྱས་ན་ད་བྱེད་འབྲེལ་ལས་ཚིག་ཟེར་ན་ག་རེ་ཟེར་གི་རེད་ཟེར་ལབ་རེད་བ། བྱེད་འབྲེལ་ལས་ཚིག་ཟེར་ན་ལས་སླ། རྡོག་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 བྱས་ན་ལབ་ན་མ་ཤེས་རེད་བ། ང་ཡ། ཨོ། བྱེད་འབྲེལ་ལས་ཚིག་གི་གོ་རེད་ལབ་པ་ཡིན། དེ་སྤྱིར་བཏང་གཅིག་གཞུང་ནང་ལོགས་ལ་དེ་ཚང་མ་ལོག་ཁུངས་གཏུགས་ཀྱི་ཡོད་མ་རེད། ད་ཡོངས་གྲགས་ཀྱི་ཅིག་ལབ་སྟངས་ཅིག་ཡོད་རེད། དེ་ལབ་བཞག་ན་ཡང་མི་འགྲིག་པ་ཅིག་གང་ཡོད་མ་རེད། བྱེད་འབྲེལ་ལས་ཚིག་ཟེར་ན་ག་འདྲས་ཟེར་གི་རེད་ཟེར་ན། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་ལས་ཚིག་ལ་བྱེད་འབྲེལ་ལས་ཚིག་ཟེར། ད་དེ་རེད་དམ། དེ་ལ་ཅི་རེད། གང་ཞིག་བྱེད་པའི་ཚེ། ལ་བྱེད་འབྲེལ་བྱ་ཚིག་ཡིན་དགོས་རེད། བུམ་པ་བྱེད་འབྲེལ་ལས་ཚིག་རེད་པས་ཟེར་ན་ལབ་ས་ཡོད་མེད་དེ། བྱ་བ་གང་ཞིག་བྱེད་པའི་རྣམ་པ་མེད་པའི་ཕྱིར། ཨ་ཡ། ད་མུ་མཐུད་ནས་ཞུ་རྒྱུ། ད་ཡིན་ད། ང་ད་གིན་འདི་དྲ་རྒྱ་གི་ཡག་པོ་བྱུང་མ་སོང་། ཡ་ད་མུ་མཐུད་ནས་མར་ཞུ་བཞག་གི་ཡིན་ད། ད་གིན་འདི་ཕལ་ཆེར་གསོག་ཉར་བྱས་ཡོད་ཀྱི་རེད་བ། གསོག་ཉར་བྱས་མེད་ན་ཚ་ཚ་རེད། དེ་ནས་ཨོ་ཡ། ད་གིན་ད་བྱེད་འབྲེལ་དང་བྱེད་མེད་ཟེར་དེ་ཡ་གི་སྐད་ཆ་དེ་བཤད་དགོས་རྒྱུ་རྒྱུ་མཚན་ཅི་རེད་ཟེར་ན། བཤད་འདོད་པ་དེ་ག་རེ་བཤད་འདོད་ཀྱི་ཡོད་རེད་ཟེར་ན། དངོས་པོ་བདག་གཞན་དེ་བཤད་འདོད་ཀྱི་ཡོད་རེད། དངོས་པོ་བདག་གཞན་ཟེར་མཁན་དེ་བཤད་དགོས་ནི་ལམ་སང་བཤད་ཆོག་ཆོག་ཡོད་མ་རེད། ག་རེ་བཤད་དགོས་ཀྱི་ཡོད་རེད་ཟེར་ན། བྱ་ཚིག་ཟེར་ཡ་དེ། བྱ་ཚིག་ཟེར་མཁན་དེ་ལ་བྱེད་འབྲེལ་དང་བྱེད་མེད་ཟེར་ཡ་གཉིས། དེ་ཡོད་པའི་ནང་ལོགས་ནས། བྱེད་འབྲེལ་རྐྱང་པ་ལ་ཨ་ནི་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་རེད། བྱེད་མེད་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་མ་རེད་ཟེར་ནས་བཤད་དགོས་པ་རེད་པ། དེ་འདྲ་ཡིན་ཙང་འདི་དངོས་པོ་བདག་གཞན་གྱི་དབྱེ་བ་དེ་བཤད་པ་རེད། དངོས་པོ་བདག་གཞན་ཟེར་བཤད་པ་ལ་ཐོག་མར་ཨ་ནི་བྱེད་འབྲེལ་ཟེར་ཡ་དེ། ད་དངོས་པོ་བདག་ཟེར་ན་ག་འདྲ་ཟེར་དགོས་པ་རེད་ཟེར་ན། ད་གིན་གོང་ལ་དྲ་ཐིག་གི་དེ་ཚིག་དེ་འགྲོ་ཚར་སོང་ཨ། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་ལབ་འདུག་བ། ད་འདི་ཚིག་འདི་ཞེ་པོ་གནད་འགག་རེད་ད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་ཡ་དེ་རེད། ད་བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་ཡ་གི་ཚིག་དེ་གི་དོན་དག་དེ་ག་རེ་ཟེར་ཡིན་དགོས་རེད་ཟེར་ན། ད་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་བྱེད་འབྲེལ་ལས་ཚིག་གི་བྱ་བ་གང་ཡང་རུང་བ་ཞིག་བྱེད་པ་དེའི་ཚེ་ན། བྱ་བ་བྱེད་མཁན་གྱི་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་གྱི་རེད། བྱེད་པ་པོ་ནི་བདག་ཡིན་ཏེ་ཟེར། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་དུས་ཙམ་པ་ལ། དེ་འདྲའི་གི་བྱ་བ་གང་ཡང་རུང་བ་ཞིག་བྱེད་པའི་ཚེ། བྱ་རྒྱུའང་གི་དངོས་པོ། བྱ་བའི་ཡུལ་གྱི་དངོས་པོ། བྱ་བ་གང་དུ་བྱེད་ས་གི་བྱ་བའི་ཡུལ་གྱི་དངོས་པོ་དེ་ལ་ཡང་དངོས་པོ་གཞན་ཟེར་གྱི་རེད་ཟེར་ནས་ལབ་བྱས་ནས། དངོས་པོ་བདག་གི་མཚན་ཉིད་དེ་ག་རེ་རེད་ཟེར་ན། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་དེ་ལ་དངོས་པོ་བདག་དང་། བྱ་བ་གང་ཞིག་བྱེད་པའི་ཚེ་གང་བྱ་རྒྱུ་ཡི་བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་གྱི་རེད་ཟེར་ནས། ད་དངོས་པོ་བདག་དང་དངོས་པོ་གཞན་གྱི་ཟེར་ཡ་དེ་དོན་དག་འདྲ་པོ་དེ་དེ་འདྲའི་ཅིག་རེད། ད་དཔེ་འདྲ་པོ་ཅིག་ལ་བཞག་ནས། ང་ཚོ་བྱ་ཚིག་ཅིག་ལ་དཔེ་བཞག་ནས་ལབ་པ་ཡིན་ན། དཔེར་ན་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་བའོ་ཀ་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་ནས་ལབ་པ་ཡིན་ན། བཀག་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་རེད་པས་ཟེར་ན་རེད། བྱེད་འབྲེལ་ལས་ཚིག་ཡིན་ཏེ། བྱེད་པ་པོ་ཨ་ནི་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ཡིན་པའི་ཕྱིར། བྱ་བ་ག་རེ་བྱེད་པ་རེད། བཀག་པའི་བྱ་བ་བྱེད་པ་རེད། བྱེད་པ་པོ་དེ་ཨ་ནི་སུ་ཡོད་རེད་ཟེར་ན། འགོག་པ་པོ་དེ་ཡོད་རེད། ཨ་ནི་བྱེད་པ་པོ་དེ་འགོག་པ་པོ་དང་དགག་བྱ་གཉིས་ལོགས་ཀ་ཡོད་རེད་པས་ཟེར་ན་ཡོད་རེད། ཡོད་པ་ཡིན་ཙང་བཀག་ཞེས་པ་དེ་བྱེད་འབྲེལ་ལས་ཚིག་རེད། ད་ཡང་སྟབས་བདེ་པོ་བྱས་ནས་ལབ་པ་ཡིན་ན། བཀག་ཅེས་པ་དེ་བྱེད་འབྲེལ་ལས་ཚིག་ཡིན་ཏེ། ག་རེ་བཀག་པ་རེད། དགག་བྱ་བཀག་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ག་རེ་གིས་བཀག་པ་རེད། འགོག་བྱེད་ཀྱི་རིགས་པའི་ཐོག་ནས་བཀག་པ་རེད། དེ་འདྲ་ཡིན་ཙང་འགོག་མཁན་དང་དགག་ཡ་གཉིས་ལོགས་ཀ་ཡོད་པ་ཡིན་ཙང་དངོས་པོ་བདག་བྱེད་འབྲེལ་ལས་ཚིག་རེད། དངོས་པོ་བདག་གཞན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཀག་ལྟ་བུ་ཅིག་ལ་ཆ་མཚོན་ནས་ལབ་པ་ཡིན་ན། ད་དེ་གི་དངོས་པོ་བདག་དེ་ག་རེ་བཞག་དགོས་རེད་ཟེར་ན། འགོག་པ་པོ་ཟེར་ཡ་དེ་དངོས་པོ་བདག་རེད། དངོས་པོ་གཞན་དེ་ག་རེ་བཞག་དགོས་རེད་ཟེར་ན། དགག་བྱ་ཟེར་ཡ་དེ་དངོས་པོ་གཞན་རེད། དེ་འདྲས་སོང་ཨ། ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། རྟགས་བཀོད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འགོད་བྱ་ཟེར་ཡ་དེ་ག་རེ་རེད་ཟེར་ན། དངོས་པོ་གཞན་རེད། འགོད་བྱེད་ཟེར་ལབ་པ་ཡིན་ན་དངོས་པོ་བདག་རེད། འགྲིག་སོང་ཨ། ད་ནང་བཞིན་གྱི་དཔེར་ན་སྒྲ་མི་རྟག་པ་སྒྲུབ་ཟེར་ལབ་པ་ཡིན་ན། བསྒྲུབ་བྱ་ཟེར་ན་དངོས་པོ་གཞན་རེད། སྒྲུབ་བྱེད་ཟེར་ན་དངོས་པོ་ཨ་ནི་བདག་རེད། རེད་དོ། འོ་སྒྲུབ་བྱེད་ཟེར་ན་འདྲ་འདུག་སྒྲུབ་པ་པོ། སྒྲུབ་པ་པོ་དངོས་པོ་བདག་བསྒྲུབ་བྱ་དངོས་པོ་གཞན། དགག་བྱ་དངོས་པོ་གཞན། འགོག་པ་པོ་དངོས་པོ་བདག་འོ་དེ་འདྲས་རེད། ད་འདི་གི་གཞན་ལའང་རིགས་འགྲེ་བ་བྱ་དགོས་རེད། འོ་དེ་རེད། དེ་ཡང་བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡོད་མ་རེད། དཔེར་ན་ཆར་པ་བབས་ཟེར་མཁན་དེ་ལ་བྱ་བ་ཡོད་རེད་ཡོད་མ་རེད། འགྲོ་ཟེར་མཁན་དེ་ལ་ཡོད་རེད་ཡོད་མ་རེད། འོ་དེ་གས་དེ་མཁྱེན་དགོས་རེད། འོ་དེ་དངོས་པོ་བདག་གཞན་དེ་ཞུས་ཚར་བ་བྱས། ད་དེ་ཞུ་དགོས་དེ་ལ་བྱ་བྱེད་ལས་གསུམ་ཟེར་མཁན་དེ་ཞུ་གི་ཡིན། བྱ་བྱེད་ལས་གསུམ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་ནི་ག་འདྲས་ཅིག་ལ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ་དོན་དག་གསུམ་མཉམ་དུ་འདུས་བསྡད་ཡོད་རེད། བྱ་བྱེད་ལས་གསུམ་ཟེར་མཁན་དེ་མཉམ་དུ་འདུས་བསྡད་ཡོད་རེད། བྱ་ཞེས་པ་དེ་གིས་བྱ་བ་སྟོན་གྱི་ཡོད་རེད། དེ་ཚིག་དེ་རྡོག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 ་མ་བཟོས་ན་ཡག་པོ་ཡོད་རེད། བྱ་ཞེས་པ་དེ་གིས་བྱ་བ་སྟོན་རེད། བྱེད་ཞེས་པ་དེ་གིས་བྱེད་པ་པོ་སྟོན་རེད། ལས་ཞེས་པ་དེ་གིས་བྱ་བའི་ཡུལ་སྟོན་གྱི་ཡོད་རེད། དེ་མགོ་ཚོས་སོང་ང་། བྱ་བ་དང་བྱེད་པ་པོ་དང་ལས་གསུམ་སྟོན་གྱི་ཡོད་རེད། ཡིན་རྒྱུ་བྱ་བྱེད་ལས་གསུམ་ཟེར་ནས། ད་ཡིན་ནའི་དེ་ལ་ནང་ལོགས་ལ་ཡང་དབྱེ་བ་བཀྲམ་རྒྱུ་ཡོད་རེད་མ་གཏོགས། བྱ་ཞེས་པ་དེ་བྱ་བ་བྱེད། བྱེད་ཞེས་མཁན་དེ་གིས་བྱེད་པ་པོ་བྱེད། ལས་ཞེས་མཁན་དེ་གིས་བྱ་བའི་ཡུལ། མདོར་བསྡུས་ན་བྱ་བ་དང་བྱེད་པ་པོ་དང་ལས་གསུམ་དེ་སྟོན་གྱི་ཡོད་རེད། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་དང་ལས་གཉིས་ཀ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་དུས་བྱ་བྱེད་ལས་གསུམ་ཟེར་མཁན་དེ་འདུག་སྟོན་པ་རེད། རེད་བ། ད་དེ་འདྲའི་བསྟན་པའི་ནང་ལོགས་ནས་དང་པོ་བྱ་ཞེས་པ་དེའི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། དེ་གོང་དུ་བཤད་པ་ནང་བཞིན་བྱས་ནས་བྱ་ཞེས་པ་དེ་གི་དོན་དག་དེ་ག་རེ་ཟེར་ན་གཡོ་འགུལ་གྱི་རྣམ་པ་ཅིག་ལ་བྱ་བ་བྱེད། གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ་ཨ་ནི་ག་རེ་ཟེར་བ་རེད། བྱ་ཚིག་ཟེར་གྱི་རེད། དེ་འདྲའི་གི་བྱ་ཚིག་ཟེར་མཁན་བྱ་བ་ཟེར་མཁན་དེ་ལ་ཡིན་ན་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་བྱ་བ་དེ་ལ་རིགས་མི་འདྲ་བ་གཉིས་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་གཉིས་ཡོད་རེད། དེ་འདྲ་ཡིན་ཙང་ད་གིན་གྲ་སྒྲིག་གི་ཚིག་དེའི་ནང་ལོགས་ལ་དེ་ནས་ཡོད་དོ། བྱེད་པ་པོ་དང་ཨ་ནི་འོ་དེ། བྱེད་པ་པོ་དང་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་དེ། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་འདོགས་པ་ཡིན་ཟེར་ཞེས་པ་ཚིག་དེ་རེད། འོ་ཡ་དེ་འདྲ་ཡིན་པ་ཡིན་ཙང་ད་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་བྱེད་ལས་ཟེར་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་བྱ་ལས་ཟེར་བ་རེད། ཚིག་དེ་ཡང་མདོར་བསྡུས་ཚོ་བཤད་ན་དེ་རེད། ད་དཔེར་ན། དཔེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ག་འདྲ་བཞག་དགོས་རེད་ཟེར་ན། འགོག་པར་བྱེད་ཟེར་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ག་རེ་བཞག་དགོས་རེད་ཟེར་ན་དགག་པར་བྱ་ཟེར་ཡ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། སྒྲ་མི་རྟག་པ་སྒྲུབ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སྒྲུབ་པར་བྱེད་ཟེར་ལབ་འོང་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བསྒྲུབ་པར་བྱ་ཟེར་ལབ་པ་ཡིན་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེ་ཡི་གཞན་ལའང་རིགས་འགྲེ་དགོས་རེད། ད་ཡིན་ན་ཡང་དེའི་མཚན་ཉིད་པ་གི་རིགས་འགྲེ་བཏང་ཐུབ་ཀྱི་རེད་དེ། འདི་ག་ལ་ག་རེ་ཤེས་དགོས་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་བེད་སྤྱོད་བྱེད་འོང་དུས་དུས་ག་དུས་ཡིན་ནའི་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་རེད། ཚིག་དེ་ཟེར་ཡིན་ད། ད་ལྟ་བ་ཡིན་ཟེར་དགོས་པ་མ་རེད། ཚིག་དེ་དུས་ད་ལྟ་བ་རྐྱང་རྐྱང་བེད་སྤྱོད་བྱེད་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་སླེབས་འོང་དུས་ཡིན་གཅིག་མིན་གཅིག་གི་དུས་འདས་ག་སོགས་རེད། དུས་མ་འོངས་པ་བེད་སྤྱོད་བྱེད་དགོས་རེད། དེ་འདི་99%ལ་རེད་ད། དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་འགོག་པར་བྱེད་ལབ་དགོས་རེད་མ་གཏོགས་འགོག་པར་བྱ་ལབ་ཡ་དེ་འདྲ་ཡོད་མ་རེད། ཡོངས་གྲགས་ལ་ཟེར་ཡིན་ད། ཨ་ནི་ད་ག་ནང་བཞིན་གྱི་དགག་པར་བྱ་ལབ་དགོས་རེད་མ་གཏོགས་དགག་པར་བྱེད་ལབ་ཡ་ལབ་གི་མ་རེད། ཡོངས་གྲགས་ལ། འོ་དེ་དང་པོ་དང་པོ་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་ཞིག་དེ་གནད་འགག་ཆེན་པོ་གཅིག་རེད། སྐར་མ་ག་ཚོད་འདུག་ཨོ་ཡ། སྐར་མ་15་འདུག་བཤད་ཆོག་ཨོ་ཡ། དེ་འདྲ་ཡིན་ཙང་ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་གནས་ཚུལ་དེ་འདྲའི་ཅིག་རེད། ད་དེ་དོན་དག་དེ་ག་འདྲ་ཅིག་ལ་ཟེར་ཡོང་གི་རེད་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ནས་བསམ་བློ་བཏང་འོང་ན། ད་ང་ཚོ་དཔེར་ན་ཆ་བཞག་ན་ཡི་གེ་མ་རེད། བཟོ་གྲྭ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་ལ་ཡོད་པའི་བྱ་བ། བྱེད་པ་པོའི་ངོས་ནས་ད་བྱ་བ་ཅིག་བྱེད་དེ་ཡོད་རེད། དཔེར་ན་ཡི་གེ་ཅིག་བྲིས་ཚར་བ་ཆ་བཞག་ད་དེ་ཡི་གེ་བྲིས་ཡོང་དུས་ཙམ་པ་ལ་བྲིས་མཁན་གང་ཟག་དེ་བྱེད་པ་པོ་རེད། བྲིས་ཡ་ཡི་གེ་དེ་བྱ་བའི་ཡུལ་རེད། དངོས་པོ་གཞན་རེད། འབྲི་བ་པོ་དེ་དངོས་པོ་བདག་རེད། འབྲི་བྱ་དེ་དངོས་པོ་གཞན་རེད། རེད་པ། ད་དེ་ལ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་ག་འདྲ་ཅིག་ལ་བསམ་བློ་བཏང་ཡོང་གི་རེད་ཟེར་དུས་ཙམ་པ་ལ། རྣམ་པ་ལ་བསམ་བློ་བཏང་དགོས་རེད་ད། བྲིས་ཟེར་ཡ་དེ་རེད། བྱེད་པ་པོའི་ངོས་ནས་འགྱུར་བ་འགྲོ་བསྡད་ཡ་གི་རྣམ་པ་ཅིག་ཡོད་པ་ཡིན་ན་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་རེད། བྱ་བའི་ཡུལ་གྱི་ངོས་ནས་འགྱུར་བ་འགྲོ་བསྡད་མཁན་ཅིག་ཡོད་པ་ཡིན་ན་ཨ་ནི་དེ་གི་བྱ་བའི་ཡུལ་གྱི་ངོས་ནས་ཟེར་གི་བྱ་བའི་ཡུལ་གྱི་ངོས་ལ་ཤར་བསྡད་པའི་རྣམ་པ་ཅིག་ལ་ཡ་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་རེད། ད་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ཨ་ལགས་དོར་ཞི་རིན་པོ་ཆེ་གིས་བྱ་ཚིག་ལ་དཔྱོད་པའི་རིགས་པའི་གྲུ་གཟིངས་ནང་ལོགས་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་ཚོ་ཏོག་ཙམ་བཀག་འདུག་བ། ད་དེ་གས་དེ་ང་ཚོ་འདི་ལ་ཞུ་གི་མེད། འདི་ལ་རྒྱུགས་སྤྲོད་གཙོ་བོ་བྱས་ནས་ཡིན་པ་ཡིན་ཙང་མདོར་བསྡུས་བྱས་པ་ཡིན་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་མཁན་དེ་དེ་འདྲས་ཅིག་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་དེ་འདྲས་ཅིག་རེད། དེ་མར་མཚོན་པར་བྱེད་པ་ལ་ག་རེ་བྲི་དགོས་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་སྒྲུབ་པར་བྱེད། འགོད་པར་བྱེད། འགོག་པར་བྱེད། རེད་པ། རེད། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་ག་འདྲས་བྲི་དགོས་རེད་ཟེར་ན། དགག་པར་བྱ། རེད་པ། སྒྲུབ་པར་བྱ། ཨ་ནི་འགོད་པར་བྱ། འོ་དེ་གས་དེ་བེད་སྤྱོད་བཏང་དགོས་རེད། འོ་དེ་གས་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད། དེ་གས་ཡིན་དུས་ཙམ་པ་ལ་ད་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་གསེར་ཕྲེང་གི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསལ་པོ་ཅིག་ཡོད་རེད། གསེར་ཕྲེང་གི་སེམས་བསྐྱེད་ཀྱི་སྐབས་དུ་ལ། དེའི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཙང་ངས་འདི་མ་ཚིག་འདི་མ་སེམས་བསྐྱེད་འགོ་བཙུགས་ཚར་སོང་བ་ལ་རེད། གཞུག་གུ་ཁ་ཤས་ཤིག་གོ་ཐུག་གི་དེ་ལ་རྗེས་ལ་སེམས་བསྐྱེད་པ་ནི་ས་ནང་ལ་མོས་དང་ད་སེམས་བསྐྱེད་དེ་ལ་རྣམ་པ་ཁ་ཤས་ཤིག་མི་འདྲ་བ་བཤད་བསྡད་ཅིག་ཡོད་པ། མོས་པ་དང་ལྷག་བསམ་དག་པ་དང་རྣམ་པར་སྨིན་པ་དང་། འོ་དེ་འདྲའི་བཤད་ས་དེ་གི་མཚམས་དེ་ལ་འདི་ནས་མར་སླེབས་ནས། འོ་ན་སངས་རྒྱས་འཕགས་པ་ལ་ཨ་ནི་སེམས་བསྐྱེད་ཡོད་རེད་པས་ཡོད་མ་རེད། ཡོད་ན་ཨ་ནི་བྱང་ཆུབ་དོན་གཉེར་ཟེར་ཡ་གི་དོན་དུ་གཉེར་བ་དེ་ཡོད་རེད་པ། ཨ་ནི་དོན་དུ་གཉེར་བ་དེ་ཡོད་ན་དོན་དུ་ཐར་པ་འདོད་པ་དེ་ཡོད་རེད། ཨ་ནི་དེ་ལྟར་ན་ང་ཚོ་པཎ་ཆེན་བསོད་ནམས་གྲགས་པ་ཡིན་ན་དེ་ལྟར་ན་ཐར་འདོད་ཀྱི་སྐྱེས་བུ་ཐར་ལོ་ཟེར་ཡ་ཅིག་ཡོད། འོ་དེ་རེད། དེ་སྐབས་དེ་ལ་སླེབས་འོང་དུས། འོ་ན་སངས་རྒྱས་ལ་འདོད་པ་ཡོད་པར་འགྱུར་ལ། དེ་ལྟར་ན་དེ་རྟོག་པ་ཡིན་པས་མི་རིགས་ཤེ་ན་ཟེར། ཐལ་བ་འདི་ལས་རེད། ད་འདི་ངས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་གསལ་པོ་ཡོད་ས་དེ་སྟོན་དགོས་པ་རེད་ད། དེ་ལ་ཡང་ཉེས་པ་མེད་དེ་ཟེར། ཟླ་འོད་ལས། འོ་ན་དོན་དུ་གཉེར་བའི་རྣམ་པར་རྟོག་པ་དང་ལྷན་ཅིག་རྒྱུ་བའི་སེམས་ནི་བཅོམ་ལྡན་འདས་ལ་ཇི་ལྟར་འབྱུང་ཞེ་ན། ད་དེ་དོགས་པ་དེ་འདི་རེད། སངས་རྒྱས་འཕགས་པ་ལ་འདུན་པ་དེ་ཡོད་རེད་པས། དོན་གཉེར་དེ་ཡོད་རེད་པས། འདུན་པ་གཉིས་ལྡན་རེད་པས། འདུན་པ་ཡོད་པ་ཡིན་ན་དོན་གཉེར་སླེབས་ཀྱི་རེད་པ། དོན་གཉེར་ཟེར་མཁན་དེ་རྟོག་པ་རེད་པ། དེ་འདྲ་ཡིན་ཙང་སངས་རྒྱས་འཕགས་པ་ལ་རྟོག་པ་སླེབས་འགྲོ་གི་འདུག་ཨ་ལབ་འོང་དུས་ཙམ་པ་ལ་ད་དེ་ལན་འདི་རྒྱག་གི་རེད། བདེན་ཏེ། དོན་དུ་གཉེར་བ་ནི་དོན་དུ་གཉེར་བར་བྱེད་པ་ཅན་གྱི་བྱེད་པ་པོ་ཡི་ཆོས་ཏེ། ཇི་ལྟར་རིགས་པར་སྔོན་གྱི་སེམས་སོ་སོ་བ་རྣམས་སོ་ལབ་རེད། སངས་རྒྱས་འཕགས་པ་ལ་དོན་དུ་གཉེར་བ་དེ་ཡོད་རེད་པས་ལབ་ན་ཡོད་རེད་ཟེར་བ་རེད། ཨ་ནི་ག་འདྲས་ཡོད་རེད་ཟེར་དུས། དོན་དུ་གཉེར་བ་ཟེར་མཁན་དེ་ག་འདྲས་ཞིག་ལ་གོ་གི་རེད་ཟེར་ན། དོན་དུ་གཉེར་བ་བྱེད་པ་ཅན་གྱི་བྱེད་པ་པོ་ཡི་ཆོས། དོན་དུ་གཉེར་བ་བྱེད་པ་ཟེར་ཡ་ཅིག་ཡོད་རེད། དོན་དུ་གཉེར་བ་བྱ་བ་ཟེར་ཡ་ཅིག་ཡོད་རེད། དོན་དུ་གཉེར་བ་བྱེད་པ་ཟེར་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད། ཇི་ལྟར་རིགས་པར་སྔོན་གྱི་སེམས་སོ་སོ་བ་རྣམས། དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡོད་རྒྱུ་རེད། ད་ནི་གཉིས་པ་དེ་ག་རེ་ཟེར་ན། དོན་དུ་གཉེར་བར་བྱ་བ་ཉིད་དང་ཟེར། དོན་དུ་གཉེར་བར་བྱ་བ་ཉིད་དང་འདོད་པར་བྱ་བ་ཉིད་ནི་ལས་ཀྱི་ཆོས་ཏེ་མཆོག་གི་སེམས་སོ། དོན་དུ་གཉེར་བར་བྱ་བ་ཟེར་ཡ་དེ་དང་འདོད་པར་བྱ་བ་ཟེར་ཡ་དེ་ཨ་ནི་ལས་ཀྱི་ཆོས་རེད་ཟེར་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་རེད། དེ་ནི་མཆོག་གི་སེམས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཡ་དེ་རེད། དེའི་ཕྱིར་བཅོམ་ལྡན་འདས་ལ་ནི་དོན་དུ་གཉེར་བའི་སེམས་ཀྱི་རྣམ་པར་རྟོག་པ་མེད་པ་ཉིད་དོ་ཟེར། དེ་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ལ་དོན་དུ་གཉེར་བའི་རྣམ་པར་རྟོག་པ་དེ་ཡོད་མ་རེད། དོན་དུ་གཉེར་བར་བྱེད་པ་དེ་ཨ་ནི་ཡོད་མ་རེད། དོན་དུ་གཉེར་བར་བྱེད་པ་ཟེར་མཁན་དེ་སྔོན་གྱི་སློབ་པ་ལམ་གྱི་གནས་སྐབས་སུ་བྱས་དེ་རེད། དོན་དུ་གཉེར་བར་བྱ་བ་ཟེར་མཁན་དེ་ཨ་ནི་ལས་ཀྱི་ཆོས་ཏེ་མཆོག་གི་སེམས་རེད། དེ་འདྲ་ཡིན་ཙང་ད་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་ད་གསལ་པོ་ཞེ་པོ་ཅིག་དེ་ན་སྟོན་རེད། སེམས་བསྐྱེད་སྐབས་དུས་ལ་དེ་ཡོད་རེད་བ། འོ་དེའི་ཐུགས་ལ་བཅངས་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བརྟག་ཞིབ་ཞིབ་པ་ཡིན་ན་ཅིག་ཚོད་དེ་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་གཞི་ཡིན་ན་རང་འབྲས་ནས་མྱུག་སྐྱེས་པས་ཁྱབ་མ་ཁྱབ་ཟེར་དེ་ཡ་དེ་ཚོ་གྲས་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བའི་ཐོག་ནས་བསམ་བློ་བཏང་ན་རྒྱག་རྒྱུ་ཡོད་རེད། སྐྱེད་པར་བྱེད་པས་ཁྱབ་ཟེར་ནས་བྱེད་པ་པོ་ལ་ཡོད་པའི་ཐོག་ནས་བསམ་བློ་བཏང་ན་ཁྱབ་པ་རེད། སྐྱེད་པར་བྱ་བའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཁྱབ་ཀྱི་ཡོད་མ་རེད། འོ་དེ་གས་དེ་ལ་ཐུགས་བསམ་བཞེས་ན་ཡག་པོ་འདུག་བསམ་རེད། འོ་དེ་གས་དེ་གི་ཐོག་ནས་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཚར་བ་བྱས། ད་གཉིས་པ་ཟེར་མཁན་གཉིས་པ་དེ་བྱེད་ཟེར་མཁན་དེ་རེད། བྱ་ཟེར་མཁན་དེ་ཚར་ཚར་དང་། བྱ་ཞེས་པ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་གོ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན་བྱེད་པ་པོ་ཡི་ངོས་ནས་གཡོ་འགུལ་འདོད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ན་བྱ་བའི་ཡུལ་གྱི་ངོས་ནས་གཡོ་འགུལ་འདོད་པ། དེ་མཚོན་པར་བྱེད་པ་ལ་ག་རེ་བྲིས་དགོས་རེད་ཟེར་ན། འགོག་པར་བྱེད། འགོད་པར་བྱེད། ཟ་བར་བྱེད། སློབ་པར་བྱེད། སྒྲུབ་པར་བྱེད། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་མཚོན་པར་བྱེད་པ་ལ་དགག་པར་བྱ། ཨ་ནི་འགོད་པར་བྱ། འོ་དེ་གས་དེ་བྲིས་དགོས་རེད། ད་གཉིས་པ་དེ་ལ་ག་རེ་རེད་ཟེར་ན་བྱེད་ཟེར་མཁན་དེ་རེད། བྱེད་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་དོན་ཚན་མི་འདྲ་བ་གཉིས་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་བྱེད་པ་པོ་དེ་རེད། གཉིས་པ་དེ་ག་རེ་ཟེར་ན་བྱེད་པ་རེད། བྱེད་པ་པོ་དང་བྱེད་པ་གཉིས་ཀ་ལོ་ལ་བྱེད་ཟེར་མཁན་དེ་ནང་ལ་ཚུད་འགྲོ་རེད། ད་དཔེར་ན་བྱ་ཚིག་འདྲ་པོ་ཅིག་ལ་ད་གིན་བཀག་ལྟ་བུ་ཅིག་ལ་གཞི་བཞག་ཐོག་ནས་ལབ་པ་ཡིན་ན། བཀག་ཟེར་མཁན་དེ་གི་བྱེད་པ་པོ་དེ་ག་རེ་རེད་ཟེར་ན་ཟེར་བ་ལ་འགོག་པ། ཨ་ནི་འགོག་པ་པོ་རེད། བཀོད་ཟེར་མཁན་དེ་གི་བྱེད་པ་པོ་དེ་ག་རེ་རེད་ལབ་ན་འགོད་པ་པོ་རེད། ཟ་བ་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་པ་པོ་རེད། མཐོང་བ་པོ་རེད། རེད་བ། ལྟ་བ་པོ་རེད། འོ་དེ་གས་དེ་རེད། ད་དེའི་སྐབས་ལ་ཡིན་གཅིག་མིན་གཅིག་གི་བྱ་ཚིག་དེ་ཡང་དུས་ད་ལྟ་བ་འཁྲིད་དགོས་རེད། རེད་བ། ཡང་དགག་པ་པོ་ལབ་ཡ་དེ་འདྲ་ཡོད་ཁོ་ར་ཡོད་མ་རེད། འགོག་པ་པོ་ལབ་དགོས་རེད་མ་གཏོགས་དགག་པ་པོ་ལབ་གི་མ་རེད། ད་ག་ནང་བཞིན་གྱི་རྟགས་བཀོད་པ་པོ་ལབ་གི་མ་རེད། རྟགས་འགོད་པ་པོ་ལབ་གི་རེད། ད་འཇིག་རྟེན་བཀོད་པ་པོ་ཟེར་ཡ་ཅིག་ཡོད། ད་དེའི་སྐད་ཆ་ཁ་ཁ་དོགས་གཅོད་ཞུ་གི་མེད་རེད་བ། འོ་དེ་རེད། བྱེད་པ་པོ་ཟེར་ཡ་དེ་དེའི་སྟོན་དགོས་རེད། ད་དེའི་མཉམ་དུ་ལ་ག་རེ་སླེབས་ཡོད་རེད་ཟེར་ན། བྱེད་པ་པོ་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་དེ་གི་ལག་ཆ་ལྟ་བུ་དང་ཆ་ཤས་ལྟ་བུ་དེ་ལ་ཡང་བྱེད་པ་ཟེར་ལབ་དགོས་རེད་བ། དེ་ལ་ཚིག་དེ་ག་རེ་པོ་བེད་སྤྱོད་བྱེད་ཀྱི་རེད་པས་ཟེར་ན། བརྡ་སྤྲོད་ཀྱི་ནང་ལོགས་ལ་པོ་དེ་བེད་སྤྱོད་བྱེད་ཀྱི་མ་རེད། དཔེར་ན་འགོག་པ་ཡིན་ན་འགོག་པ་པོ་གི་གང་ཟག་དེ་རེད། འགོག་བྱེད་ཀྱི་རིགས་པ་ཟེར་རེད། དེ་ལ་འགོག་བྱེད་ལབ་ཀྱི་རེད་མ་གཏོགས་འགོག་པ་པོ་ལབ་ཀྱི་མ་རེད། རྟགས་འགོད་བྱེད། སྒྲུབ་བྱེད། སྒྲུབ་པ་པོ་སུ་རེད། གང་ཟག་དེ་རེད། སྒྲུབ་བྱེད་ག་རེ་རེད། རིགས་པ་རེད། རེད་བ། ཡང་ལྟ་བ་པོ་སུ་རེད། གང་ཟག་དེ་རེད། ལྟ་བྱེད་ག་རེ་རེད། མིག་རེད། རེད་བ། འབྲི་བ་པོ་སུ་རེད། གང་ཟག་དེ་རེད། འབྲི་བྱེད་ག་རེ་རེད། སྨྱུ་གུ་རེད། དེ་འདྲ་ཡིན་ཙང་འབྲི་བྱེད། ལྟ་བྱེད། སྒྲུབ་བྱེད། འགོག་བྱེད། འགོད་བྱེད་ཟེར་ནས་འོ་དེ་སླེབས་ཀྱི་དུས་ཙམ་པ་ལ་ཡང་དེ་མཉམ་དུ་སླེབས་ཀྱི་ཡོད། ད་དེ་ལ་ང་ཚོ་དེབ་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་བྱེད་པ་པོ་ཕལ་པ་ཟེར་ནས་ལབ་ཀྱི་ཡོད་རེད་བ། འོ་དེ་རེད། ཡིན་ན་ཡང་རང་ལུགས་ཀྱི་ག་རེ་ཟེར་དགོས་རེད། སྒྲ་སྡེ་གི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་བྱེད་པ་པོ་ཕལ་པ་ཟེར་ཡ་གི་ཚིག་དེ་འདྲ་ཡོད་མ་རེད། བྱེད་པ་པོ་ཕལ་པ་ཟེར་ཡ་དེ་གཞུང་ཆེན་པོ་གི་ད་དཔེ་ཚད་ཐུབ་ཀྱི་གཞུང་དེ་ཚོ་ནང་ལ་ཧ་ལམ་མེད་པ་འདྲ། ད་དེང་སང་ལབ་སྟངས་དེ་ལ་བྱེད་པ་ཟེར་མཁན་ཅིག་ལབ་དེ་རེད་མ་གཏོགས། དེ་འདྲས་ཅིག་རེད། ད་གང་ཅི་མདོར་བསྡུས་པ་ཡིན་ན་དེ་ལ་བྱེད་ཟེར་རེད། ད་འདི་སྐབས་ལ་ཐུགས་ལ་བཅང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སུམ་རྟགས་ཀྱི་ལུགས་སུ་བྱས་ནས་བསམ་བློ་བཏང་ཡོང་ན། ཡིན་གཅིག་མིན་གཅིག་བྱེད་པ་པོ་ཟེར་མཁན་དེ་ལ་གང་ཟག་ཡིན་པས་ཁྱབ་རེད། པོ་སྒྲ་སྦྱར་བའི་གང་ད་ཡུལ་དེ་ཡིན་པ་ཡིན་ན་གང་ཟག་ཡིན་པས་ཁྱབ་རེད། རེད་པ་ཡང་། ཟ་བ་པོ་གང་ཟག་དེ་ལ་གོ་རེད། རེད་པ་ཡང་། ཨ་ནི་ག་ཟེར་དགོས་རེད། སྒྲུབ་པ་པོ་གང་ཟག་དེ་ལ་གོ་རེད། ན་བ་པོ་ད་གང་རེད། པོ་སྦྱར་ཚར་བའི་གཞུག་གུ་དེ་ལ་གང་ཟག་ཡིན་པས་ཁྱབ་འགྲོ་རེད། རེད་པ་ཡང་། དེ་ཁྱབ་འགྲོ། ཡིན་ན་ཡང་དེ་ཡང་ང་ཚོ་གཞུང་ལུགས་ཆེན་པོའི་ནང་ལོགས་ལ་བསམ་བློ་བཏང་ནས་འགྲོ་བ་ཡིན་ན་པོ་སྒྲ་སྦྱར་ཚར་ཐ་མ་ནས་ཅི་ལ་བྱེད་པ་པོ་ལ་མ་གོ་ཡ་གི་སྐབས་ཡོད་རེད། རེད་པ། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དང་ལས་ཅིར་འགྱུར་ཟེར་ནས་ལབ་ཀྱི་ཡོད་རེད་པ། དེ་འདྲའི་ལབ་འོང་དུས་གལ་ཏེ་ཤིང་དེ་མེ་ཡིན་སོང་ན་བྱེད་པ་པོ་དང་ཨ་ནི་ལས་གཉིས་བྱ་བའི་ཡུལ་གཉིས་གཅིག་ཆགས་འགྲོ་གི་རེད་ཟེར་ལབ་འོང་དུས་ཙམ་པ་ལ་ཨ་ནི་ཤིང་དེ་ལ་བྱེད་པ་པོ་རེད་ལབ་འདུག་པ། ཤིང་དེ་རྟགས་འཇུག་ནས་བཤད་པའི་བྱེད་པ་པོ་ག་པར་ཡིན། ཤིང་དེ་བྱེད་པ་པོ་མ་ཡིན་པའི་ཕྱིར་ཏེ་གང་ཟག་མ་ཡིན་པའི་ཕྱིར་རེད་པ། དེ་འདྲ་རེད། ད་ནང་བཞིན་གྱི་ང་ཚོ་རྟགས་རིགས་ཀྱི་ནང་ལོགས་ལ་ཡ་ཁྱད་པར་ཨ་ནི་རང་བཞིན་གྱི་རྟགས་ཡང་དག་བཤད་པའི་སྐབས་དེ་ལ་ཡིན་ན་ཁྱད་པར་ལྟོས་པ་བ་དང་ཁྱད་པར་དག་པ་བ་འདྲ་ཞིག་ཟེར་ནས་ཅིག་ཡོད་པ། དེ་གང་ལ་ལ་ཡིན་ན་བྱེད་པ་པོ་འཕེན་པ་དང་མ་འཕེན་པ་བཤད་ཡོང་དུས་རྒྱུ་འཕེན་པ་དང་མ་འཕེན་པ་བཤད་ཀྱི་ཡོད་རེད་པ། ད་ང་ཚོ་གང་ཅི་མདོར་བསྡུས་པ་ཡིན་ན་ཨ་ནི་གཞུང་ལུགས་ཆེན་པོའི་ནང་ལོགས་ལ་བྱེད་པ་པོ་ཟེར་མཁན་དེ་རྒྱུ་ལ་གོ་འགྲོ་གི་རེད། རྟགས་འཇུག་གི་ནང་ལོགས་ལ་བྱེད་པ་པོ་ཟེར་མཁན་དེ་གང་ཟག་ལ་གོ་འགྲོ་གི་རེད། དེ་གཉིས་དེ་མ་འཁྲུལ་བ་བྱེད་ཡ་དེ་གལ་ཆེན་པོ་རེད། རྟགས་འཇུག་གི་ནང་ལ་བཤད་ཡོང་དུས་བྱེད་པ་པོ་ཟེར་མཁན་དེ་གང་ཟག་རང་ལ་མ་གཏོགས་ཨ་ནི་གང་ཟག་མ་ཡིན་མཁན་དེ་ལ་པོ་སྒྲ་ཐོབ་ཀྱི་མ་རེད། བདག་སྒྲ་ཐོབ་ཀྱི་མ་རེད། ཨ་ནི་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དང་ལས་ཅིར་འགྱུར་ཟེར་ཡ་འདྲ་པོ་དང་། ཨ་ནི་བྱེད་པ་པོ་འཕེན་པ་དང་མ་འཕེན་པ་དེ་ལ་རྒྱུ་འཕེན་པ་དང་མ་འཕེན་པ་ལ་བཞག་གི་ཡོད་པ་ཡིན་དུས་སྐྱེད་པར་བྱེད་པ་པོ་ཟེར་ནས་ཕར་ཆ་ཚང་ལ་པོ་སྒྲ་སྦྱར་འགྲོ་བཞག་གི་རེད། དེ་གས་དེ་མི་མཐུན་པ་དེ་གས་དེ་ཐུགས་ལ་འཇགས་ཡ་དེ་གལ་ཆེན་པོ་རེད། དེ་རེད། དེ་འགྲིག་པ་བྱེད་ཀྱིན་ད་གཉིས་པ་དེ་ཚར་རེད། ད་གསུམ་པ་དེ་ལས་ཟེར་དེ་རེད། སྤྱིར་བཏང་ལས་ཞེས་པ་དེ་ལ་གོ་རྒྱུ་མི་འདྲ་བ་མང་པོ་ཡོད་རེད། ལས་རྒྱུ་འབྲས་ཞེས་པའི་ལས་དེ་གི་གོ་རྒྱུ་ལོགས་ཀ་རེད། སྤྱིར་བཏང་བྱ་ཚིག་ཐམས་ཅད་ལ་ལས་ལབ་ཀྱི་རེད་བ། བྱ་བ་ཐམས་ཅད་ལ་ལས་ལབ་ཀྱི་རེད་བ། ང་ཚོ་ལས་ཀ་ཡག་པོ་བྱས་སོང་ཟེར་ཡ་གི་ལས་དེ་རེད་བ། བྱ་བ་ཐམས་ཅད་ལ་ལས་ཟེར་ཡ་གཅིག་ཡོད་རེད། དེ་གོ་བ་ལོགས་ཀ་རེད། ཡང་མཚམས་མཚམས་ལས་སུ་བྱ་བ་ཞེས་པའི་ལས་ཟེར་ཡ་ཅིག་ཡོད་རེད། དེ་གོ་བ་ལོགས་ཀ་རེད། ལས་སུ་བྱ་བ་ཞེས་པའི་ལས་དེ་བྱ་བྱེད་ལས་གསུམ་ཞེས་པའི་ལས་དེ་མ་རེད། ཡིན་པས་ཁྱབ་ཀྱི་མ་རེད་ཟེར་གོ། ད་མདོར་བསྡུས་ན་དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་ཚོགས་ལམ་ལ་ཞུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས་སུ་བྱ་བ་ཞེས་པའི་སྐབས་ཀྱི་ལས་དེ་རེད། ཡིན་ན་ཡང་རྟགས་འཇུག་སྐབས་ནས་བཤད་པའི་ལས་དེ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་རྟགས་འཇུག་སྐབས་ནས་བཤད་པའི་ལས་ཟེར་མཁན་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན་བྱ་བའི་ཡུལ་ལ་གོ་གི་རེད་ལབ་ཡ་དེ་སྒྲ་ཐིག་འདི་ན་ལབ་ཡོད་རེད་བ། ལས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྱ་བའི་ཡུལ་ལ་གོ་གི་རེད་ཟེར་ལབ་ནས་འདི་ན་ལབ་སོང་ང་། བྱ་བའི་ཡུལ་དང་རྣམ་པ་བཞི་ཟེར་རེད། འདི་ན་རྣམ་པ་གསུམ་དུ་འདུས། བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད། ཚིག་འདི་ཚོ་སྒྲ་ཐིག་གི་ཚིག་འདི་ཚོ་ཧ་གོ་ཡ་གལ་ཆེན་པོ་རེད། བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ལབ་དུས་ཙམ་པ་ལ་ནི་བྱ་བའི་ཡུལ་ལ་གོ་གི་རེད་ལབ་ཡ་དེ་མ་གཏོགས་ལབ་ཡོད་མ་རེད། ད་བྱ་བའི་ཡུལ་ལ་ཡིན་ན་བྱ་བྱེད་ལས་གསུམ་སྐབས་ཀྱི་ལས་ཡིན་པས་ཁྱབ་ཐལ་ལབ་ན་ཁྱབ་མ་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ག་ཟེར་དགོས་རེད། ཆོས་ར་ནང་ལ་རྩོད་པ་རྩོད་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཆོས་ར་དེ་བྱ་བའི་ཡུལ་རེད། རེད་བ། རྩོད་པ་རྩོད་ཟེར་བ། རེད་བ། གཞུང་ལུགས་རྩོད། དབུ་མ་རྩོད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཆོས་ར་ནང་ལ་དབུ་མའི་གཞུང་དབུ་མ་རྩོད་པ་རྩོད་ཟེར་ན་དབུ་མ་རྩོད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཆོས་ར་དེ་བྱ་བའི་ཡུལ་རེད་བ། རྩོད་པ་རྩོད་ས་གི་ཡུལ་དེ་རེད་བ། དེ་བྱ་བྱེད་ལས་གསུམ་གི་ནང་ལ་ལས་དེ་རེད་པས། མ་རེད། བྱ་བྱེད་ལས་གསུམ་སྐབས་ཀྱི་ལས་དེ་ཡིན་ན་དངོས་པོ་གཞན་དེ་ཡིན་པས་ཁྱབ་རེད། དངོས་པོ་གཞན་བྱ་བྱེད་ལས་གསུམ་སྐབས་ཀྱི་ལས་གཉིས་དོན་གཅིག་རེད། དེ་འདྲ་ཡིན་ཙང་ཆོས་ར་ནང་ལ་དབུ་མ་རྩོད་ཞེས་པའི་དེའི་སྐབས་ལ་བྱ་བྱེད་ལས་གསུམ་ནང་ལ་ལས་དེ་ག་རེ་བཞག་དགོས་རེད་ཟེར་ན་ཆོས་ར་བཞག་རྒྱུ་རེད་པས། མ་རེད། རྩོད་བྱ་གི་དབུ་མ་དེ་བཞག་རྒྱུ་རེད། རེད་པ། ག་རེ་རྩོད་ཡ་གི་དབུ་མ་དེ་བཞག་རྒྱུ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཔེ་དེ་གང་བསླབ་བྱ་གི་ད་དཔེར་ན་ཆོས་ར་ནང་ལ་དཔེར་ན་གདན་ས་ལ་དབུ་མ་སྦྱངས་ཟེར་འདྲ་བོ་ཅིག་ཡིན་པ་ཡིན་ན་གདན་ས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལས་སུ་བྱ་བ་ཞེས་པའི་སྐབས་ནས་བཤད་པའི་ལས་དེ་རེད། དེ་ད་བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་དེ་མ་རེད། རྟགས་འཇུག་སྐབས་ནས་བཤད་པའི་ལས་དེ་མ་རེད། ད་རྟགས་འཇུག་སྐབས་ནས་བཤད་པའི་ལས་དེ་ག་རེ་བཞག་དགོས་རེད་ཟེར་ན་གདན་ས་ལ་དབུ་མ་སྦྱངས་ཟེར་འདྲ་བོ་ཅིག་ཡིན་པ་ཡིན་ན་དབུ་མ་དེ་སྦྱང་བྱ་གི་དབུ་མ་དེ་བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་དེ་རེད། བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་དེ་ལ་བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཞེས་པའི་སྐབས་ཀྱི་བསྒྲུབ་པར་བྱ་བའི་ཡུལ་ཟེར་ཡ་དེ་གང་བསྒྲུབ་བྱ་དེ་ལ་བཞག་རྒྱུ་རེད་མ་གཏོགས་གང་དུ་ག་བ་ལ་སྒྲུབ་པའི་ས་ཆ་དེ་བཞག་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ཡང་འཁྲུག་འགྲོ་ཡ་གི་ཉེན་ཁ་ཞུ་བར་བྱ་བའི་ཡུལ་ཡིན་ན་བྱ་བྱེད་ལས་གསུམ་སྐབས་ནས་ལས་ཡིན་པས་ཁྱབ་ཟེར། ད་དེ་ཚོ་ཚང་མ་ལོ་ནི་ཡིན་ས་རེད་བསམ་རོགས། དེ་མ་རེད། དེའི་ཐུགས་ལ་བཞག་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད། བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་ཟེར་མཁན་དེ་ག་འདྲ་ཞིག་ལ་གོ་གི་རེད་ཟེར་ན་བྱ་བའི་ཡུལ། བྱ་བའི་ཡུལ་དེ་ཡང་གང་བསྒྲུབ་བྱ་གི་བྱ་བའི་ཡུལ། གང་བྱ་ཡ་གི་བྱ་བའི་ཡུལ་དེ་ལ་གོ་གི་རེད། དཔེར་ན་གདན་ས་ལ་དབུ་མ་སྦྱངས་ལྟ་བུ་ཅིག་ཡིན་ན་སྦྱང་བྱ་གི་དབུ་མ་དེ་ལ་གོ་གི་རེད། དེ་འདྲ་ཡིན་ཙང་བྱ་བའི་ཡུལ་དེ་ལ་བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་དེ་དང་དངོས་པོ་བདག་གཞན་གཉིས་སུ་བཤད་པའི་སྐབས་ཀྱི་གཞན་གཉིས་པོ་དེ་དོན་གཅིག་ཁྱབ་པ་དགོས་བྱེད་ངེས་པ་རེད། དེ་ཤེས་ན་འགྲིག་ཚར། ཕལ་ཆེར་དེ་འདྲའི་ཅིག་གི་འགྲིག་པ་བྱེད་དགོས་མ་རེད་བས། རེད་བ། འོ་དེ་འདྲས་བྱས་པ་ཡིན་དུས་ད་རྡོག་རྡོག་འདྲ་པོ་བྱས་ནས་དུས་གསུམ་ཟེར་ཡ་དེ་རྗེས་མ་གི་ང་ཚོ་ཚོགས་ཐེངས་ལ་ཞུས་ཆོག་རེད་བ། དེ་འདྲས་ཡིན་ཙང་གནད་འགག་འདྲ་པོ་དེ་དེ་གས་དེ་ལ་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་རེད། ད་ངས་དྲི་བ་མི་འདྲ་བ་དེ་འདྲ་10ཅིག་ངས་ཁྱེད་རྣམ་པ་ཚོ་ལ་མར་ཕུལ་ཡོང་གི་ཡིན་ད། དང་པོ་དེ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་ནི་དོན་ཚན་ག་ཚད་ཀྱི་ཐོག་ནས་མར་བཤད་ཡོད་རེད་ཟེར། དོན་ཚན་བཞི་གི་ཐོག་ནས་བཤད་ཡོད་རེད་བ། གང་གིས་གང་ལ་ཇི་ལྟར་ཅིའི་ཕྱིར་རེད་བ། དེ་ཤེས་པ་ཆ་བཞག་དེ་ནས་ཇི་ལྟར་འཇུག་པ་བསྟན་པའི་རྩ་ཚིག་དེ་ངོས་བཟུང་ནས་ཕོ་མོ་མ་ནིང་དབྱེ་ཚུལ་དེ་ཤེས་དགོས་རེད། ཇི་ལྟར་འཇུག་པ་བྱེད་ཅེ་ན། ཕོ་ནི་དྲག་པོའི་ཚུལ་གྱིས་འཇུག། མོ་ནི་རེངས་པའི་ཚུལ་གྱིས་འཇུག། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ། ཁ་སོ་རེད། མཉམ་ཕྱིར་རོ་རེད་བ། འོ་དེ་རེད་དེ་རེད། ད་ཇི་བཞིན་འཇུག་པ་བསྟན་པའི་རྩ་ཚིག་ངོས་འཛིན་བྱེད་དགོས་རེད། ཇི་བཞིན་འཇུག་པ་བྱེད་ཅེ་ན་ག་རེ། ཕོ་ནི་འདས་དང་ཞིང་འགྲོ་གཅིག། མོ་ནི་གཉིས་ཀ་ད་ལྟ་གཅིག། མོ་ནི་བདག་དང་མ་འོངས་གཅིག། ཤིན་ཏུ་མོ་ནི་མཉམ་པས་སོ་དེ་རེད། སྒྲ་དེ་རྟགས་འཇུག་གི་ནང་ལོགས་ལ་ཨ་ནི་དངོས་པོ་ལས་དང་ནི་དུས་དང་རྣམ་པ་གསུམ་དུ་འདོད་ཅེས་པའི་གསུམ་པོ་དེ་ངོས་འཛིན་བྱེད་ཤོག་ཟེར། དེ་ག་རེ། དངོས་པོ་དང་བྱ་བྱེད་ལས་གསུམ་དང་ཨ་ནི་དུས་གསུམ་དེ་རེད་བ། འོ་དེ་རེད། དངོས་པོ་བདག་གཞན་ཞེས་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ཨ་ནི་ད་དེ་གི་ག་རེ་ལབ་ཡ་རེད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་དེ་རེད། ཨ་ནི་དངོས་པོ་བདག་གཞན་སྟོན་པའི་པྲ་ཏི་གི་རྩ་ཚིག་དེ་མར་བྲིས་ལབ་ན་ཡང་ད་ག་རང་བྲིས་བཞག་ཡ་རེད་བ། དེ་རེད། ལས་སུ་བྱ་བ་ཞེས་པའི་ལས་དང་། སྤྱིར་བཏང་གི་ལས་ཚིག་ཞེས་པའི་ལས་དང་། བྱ་བྱེད་ལས་གསུམ་ཞེས་པའི་ལས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར། ད་གིན་ངས་ངོ་སྤྲོད་ཞུས་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་བྱེད་པའི་ལས་དང་བྱ་བའི་ལས་ཟེར་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་འདུག་བ། དེའི་དབྱེ་བ་ག་འདྲས་ཕྱེ་དགོས་རེད་ཟེར་ལབ་ན་ད་གིན་ངོ་སྤྲོད་ཞུས་ཡ་དེ་རེད། འོ་དེ་གས་ཀྱི་ཐོག་ནས་ད་ང་ཚོ་དྲི་བ་དགུ་བཅུ་ཞིག་འདུག་བ། དེ་གས་དེ་ལ་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་ཤག་ལགས་སོ། དེ་འདྲས་ཞིག་ད་མདོར་བསྡུས་མདོར་བསྡུས་མགྱོགས་པོ་མགྱོགས་པོ་བྱས་ནས་ཕར་ངོ་སྤྲོད་བྱེད་དགོས་རེད་ད་རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་ད་ཨ་ནི་གསལ་བཤད་ཐུང་ཐུང་ཞིག་ཞུ་ཡ་ཅིག་ལ། ང་ཚོ་གཟའ་ཉི་མ་ལ་བྱེད་ཡ་དེ་ཏོག་ཙམ་འགྱུར་བ་ཞིག་བཏང་ཆོག་པ་ཅིག་གཟའ་སྤེན་པའི་དགོང་དག་གི་ཆུ་ཚོད་6་པ་ལ་ཞུ་གི་ཡིན། གང་ཡིན་ཟེར་ན་གཟའ་ཉི་མ་ཆ་ཅན་ལ་ང་ཚོ་ང་དེ་འབྲས་སྤུངས་གློག་མི་འདུག་གློག་མེད་བྱས་ནས་ཁ་པར་གློག་རྫོགས་ག་དུས་ཡིན་ན་མྱངས་བསྡད་འདུག་དེ་འདྲ་ཡིན་ཙང་ཨ་ནི་གཟའ་སྤེན་པའི་གི་དགོང་དག་ཆུ་ཚོད་6་པ་ལ་ཞུ་གི་ཡིན། རྗེས་མ་ང་ཚོ་གཟའ་སྤེན་པའི་གི་དགོང་དག་ཆུ་ཚོད་6་པ་ལ་མཇལ་ཆོག་པ་ཅིག་ཞུ་རྒྱུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། འོ་ཡ།